མི་20་ཙམ་ལས་ཀ་ལས་འོང་རེད། མི་200་ཙམ་ལས་ཀ་ཐོན་རེད་ཨང་། མི་200་ཙམ་ལས་ཀ་ཐོན་འོང་ན་མཛད་ན་མ་མཛད་ན་ས་གནས་དེའི་མི་ལ་ཁོ་ལས་ཀ་སྟེར་འགྲོ་རེད། ས་གནས་དེའི་མི་ལ་ཁོ་དཔལ་འབྱོར་དེ་གསོག་འགྲོ་རེད་དེ། དེ་རེད་དེ་རེད། ས་གནས་དེ་ན་མ་རེད། ཕ་བེད་སྤྱོད་གཏོང་ནས་མི་སྲིད་ཁ་འགྲོ་འགྲོ་མ་རེད། ལ་རྒྱག་ནི་ར་ག་ཙ་ལ། རེད་མ་རེད་དོ། ངས་པོ་ང་ཚོ་རེད། མཐོ་སྒང་ས་ཆ་ཚོ་རྒྱལ་ཁྱེད་སྤྲང་པོ་འོང་འདུག་ཅིག་དྭོགས་རེད་ད་ར་ཁོ། ས་གནས་མི་གི་ཚོང་མི་ཕོད། ས་གནས་མི་གི་ལས་ཀ་མི་ཐོན། དེ་ནས་ཁོ་ས་གནས་མི་ལ་དངུལ་འོ་ཏོག་ཟླ་ཚེས་དེ་ཁོ་སྒོ་རྩ་ནས་བཙལ་འོང་དུས་མ་ཡི་ཚོང་རྒྱག་ཚོང་རྒྱག་དོ་ཟན་རྒྱག་ཚ་ཡི་ས་རྒྱག་ཚ་ཡི་ཁོ་ཕུ་ལོ་བའི་ང་ནུར་དེ་ས་གནས་དེ་ན་སྟོང་ཧ་འོང་ད་ན་དངུལ་ལ་ཅི་མེད་ནས་འོང་པ། དེ་ནས། ད་ངའི་སྤོ་ཁྱེད་ཀྱི་གསུང་གི་དེ་བདེན་པ་རེད། ད་ང་ཚོ་དེ་མདོ་དབུས་ཁམས་གསུམ་ལ་དེ་ནས་ཨུ་ཚུགས་ལོ་ཆུང་ཆུང་དེ་ཚོ་གི་ད་བྱ་བ་སྒྲུབ་སྟངས་དེ་ཁྱེད་ཀྱི་བྱ་བ་སྒྲུབ་སྟངས་དེ་རེད་ཟེར་གི་ཡོད། ང་གི་དེ་རེད་གི་གསུང་གི་ཡོད། རེད། ད་ང་རང་ཚོ་ངོ་མ་འགྲོ་རྒྱུ་ན་ད་རྒན་རབས་པ་དེ་ཚོ་འགྲོ་རྒྱུ་ན་ཤ་ཚ་མོ་ད་ཅི་བསམ་ནོ་ཏིས་སི་གི་ད་རྗེས་ལུས་ཁུ་ཚུར་ན་སེ་ཕོད་ལེ་མ་རེད་དེ་ཏིས་སི་གི་ད། ད་ནག་སྐྱིད་པོ་ཞིག་ད་ང་ནི་ག་རེ་ཡིན་ན་ད་སྐྱིད་པོ་རེད་དེ། ང་རང་ལ་ནི་སྒོར་མོ་རག་དེ་ཡིན་ཙང་དུང་ཕྱུར་ཆ་རེ་རག་འདི་སྒང་སྦུག་ལ་བཅུག་ཨ་ནི་སྐྱིད་པོ་ཞིག་ཨ་ནི་དེ་འཐུང་ས་ཉིན་དེ་ལ་རེད་གི། རེད་རེད་རེད། ང་ཁོ་མེད་གོ། རེད། ད་མི་རེ་བསམ་བློ་གཏོང་གཏོང་ཨེ་ར། ད་དེ་རིང་ཁ་སང་ང་རང་ཚོ་ང་འགྲོ་རྒྱུ་ན་ད་ཨ་འདྲ་ཅི་རེད་མ་རེད་དེ། ད་ཨུ་ཐུག་ཞིག་རྒྱ་ནག་ཐེན་ཅིན་སྒང་ལ་འགྲོ་ཨ་འདྲ་ཞིག་ཚོང་ཁང་ཅིག་བཙུགས་སོང་ན། ད་ཅིག་ཐད་གཏོང་འདྲ་ཅིག་བྱེད་བསྡད་དུས་བོད་མི་རིགས་ཚང་མ་ལ་ཨ་ཤོག་དོ། ངས་ཤོག་དོ་ཕོ་བཞི་ལྟ་ཟེར། རྒྱ་ནག་ད་ཧྲི་ཁྲང་རྫུན་འོ་དོ་ལྟ་གི་རེད་ལེ་ལ། རེད་ར། ད་ང་གི་ཨ་འདྲ་ཞིག་ལྟ་བསྡད་དུས་དེ་ན་ལ་དེ་ནས་ད་ང་རང་ཚོ་འདི་རྒྱ་ནག་གཞུང་འགྲོ་རྒྱུ་ན་ད་ཚོང་ཁང་ཆེ་ཡ་ཟ་ཁང་ཆེ་ཡ་ཨ་འདི་ཧྲང་ཁྲང་ཁྲའོ་ཧྲི་ཆེ་ཡ་ནང་འདྲ་ཞིག་འགྲོ་བསྡད་དུས་དེ་ན་ལ། དེ་ནི་བོད་རིགས་ཀྱི་ཟ་ཁང་ཟེར་མི་དེ་མ་ས་མིན་གི་ལ་སུ། ག་འོ་རེད་ཡ། ང་ས་གནས་ང་ཟ་ཁང་རྒྱག་ཐུབ་མ་དུས། ད་སྒོ་ཕ་ཁ་ཆེ་གི་ཁ་ཆེ་མི་རིགས་འདི་རེད་ཀྱི་ན་འོང་ག་ས་ག་ལ་ཁུར་ཟ་ཁང་མེད་ས་མ་ས་མིན་གི་ལ་དཀོན་མཆོག་ཡ། ཡ་ཁ་རོག་རེད་དེ། དེ་ནི་ལན་ཀྲུའུ་བླ་མས་དེ་ནི་ཡོང་གི་བང་སྒྲིག་གང་གི་ཕི་ཕ་བང་སྒྲིག་གང་གི་ད་ཟ་དུས་དེ་ན་ལྟོ་རེད་དེ་དུས་འདི་བང་སྒྲིག་ངས་དུས་སང་ན་གཏོང་ང་ཁ་སང་ང་གི་དགེ་ཕྲུག་སྤུན་ཟླ་ངེད་གཉིས་རྒྱུས་སུ་ཕི་ནི་རྒྱུས་ཟ་མ་ཅིག་ཟ་རྒྱུས་སུ། དེ་ནི་ད་ང་རང་ཚོ་ཟ་མ་དེ་འཚོ་བ་དེ་ཆ་མི་འགྲིག་ཚར་དུས་དེ་ན་ཞིམ་པོ་གི་མིང་གི་ཕུ་དེ་བོ་དྲི་མ་བྲོ་བསྡད་དེ་མི་དེ་བོ་འབུ་གི་དྲི་མ་བྲོ་བསྡད་དེ་ཅིག་བྲོ་བསྡད་དུས། ཨ་ནི་ལན་ཀྲུའུ་བླ་མས་ཅིག་ཡིན་ཐོན་ཟིག་དེ། རེད་རེད་རེད། ཁོ་མེད་གོ་ད་ལྟ་བ་ལ་ཅི་སོས་འདི་ལྟར་ལན་ཀྲུའུ་བླ་མས་ཅིག་ཡིན་ཐོན་ཞེས་ད་དེ་བཤད་ཡིན་པ་ནི་ཨ་ནི། ཞོ་ཡན་ཡན་ལ་ངས་བལྟས་པའི་བསམ་མནོ་ཅིག་གཏོང་དུ་ལ་ང་རང་ཚོ་བོད་རིགས་ཀྱི་ཨ་འདྲ་ཞིག་ཟ་ཁང་བཙུགས་རྒྱུ་ན། ནོར་ཤ་ལུག་ཤ་ད་དེ་ཚོ་དྭངས་མ་ཞིག་མཐོ་སྒང་གི་ས་ཆ་རེད། ཟ་ཁང་ཡག་མོ་ཅིག་བཙུགས། བོད་རིགས་ཀྱི་ཕོ་གསར་མོ་གསར་ཤེས་ལོ་ཡོད་རེད། བོད་གོས་ཡག་མོ་ཅིག་གོན་ཨ་འདྲ་ཞིག་གཞས་གཏོང་འཁྲབ་རྒྱུ་ན་དཔེ་ཡག་མོ་ཡོད་ས་རེད། ཨ་ཙོ་ཞིག་ཟ་རེད་ལ་ཚུད། རེད་ཡ། དེ་ནི་རྒྱ་ནག་ལ་མི་འབོར་མང་ཆེ་ཤོས་ནི་དཔེ་འདི་གི་སྒང་ན་ཆུ་གྱིས་ནང་ལ་ད་ང་ཚོ་བོད་ལྗོངས་ཁ་འོག་གི་མྱི་ཟེར་ཡོད་རེད་བ། བོད་ཀྱི་རུ་ལ་ང་ཚོ་མི་མགོ་ཁྲི་300་ཟེར་ལ་མེད་པ། དེ་ནི་ཁོ་ཚོ་རྒྱ་ནག་ལ་ན་ཆུ་ཡུར་གཅིག་ལ་དེ་ནི་མི་ཁྲི་བརྒྱ་ཕྲག་ཡོད་ར། དེ་ཁྲག་ཧྲི་ནོ་ཉིན་ཁོ་གཉིས་འདྲ་གསོད་རོ་ཡ། ཨ་སོ་ཞེ་ས་ར་ལ་ཡ་ཚ་སྣོ་ཤ་ངེད་གཉིས་གཉིས་ཆུ་བ་ཅན་ལ་འདྲ་ཞིག་འགྲོ་བསྡད་དེ་རྒྱ་ནག་གི་ཚ་སྣོ་ཤ་ལ་ཨེ་ཁྱེད་ཚོ་ག་ནས་ཟེར་དེ་ཨ་ངས་ཁོ་ག་ཤི་རེད་ཅི་གཉིས་རེད་ཟེར་ངེད་གཉིས་ཁྱོད་ཁོ་འགྲོ་བསྡད་དེ། ཨ་བོད་སྐད་གན་འགྲོ་བསྡད་དེ་དེ་ན་ཁོ་གི་ཟ་རྫི་པོ་ར་བླ་ཆེན་ར། མི་བླ་ཆེན་མེད་ན་གི་ལོ་རྫི་པོ་ར་ཁོ་བོད་སྐད་དེ་གན་ཞིག་ཅི་སོས་འདི་ཇོ་རིན་པོ་རྒྱ་ནང་ཚ་སྣོ་ཤ་དེ་སྲིད་གི། རེད་རེད་རེད། དེ་ནི་ང་ག་འདྲ་ཞིག་ཐད་གཏོང་ནང་ལ་ངས་ལབ་ཡི་ད་ང་ཚོ་བོད་རིགས་ནང་འདྲ་ཞིག་ཟ་ཁང་བཙུགས་བསྡད་མི་ཉན་གྱི་ན་ཟ་ཁང་བཙུགས་ལ་འགྲོ་གི་སང་གི་ཟེར། ད་ང་འགྲོ་གྱི་ན་ད་ཟ་ཁང་བཙུགས་ན་འོང་ཅི་རེད་ཟེར་ན་ང་ཟ་ཁང་བཙུགས་བཟོ་ཉན་ཡོད་མ་ར། ང་གི་བཟོ་ཤེས་མ་ར་ཡ། ད་ང་འགྲོ་གྱི་ཁ་མོ་ཊ་སོང་རྒྱུ་དེ་དེ་མོ་ཊ་སོང་རྒྱུ་ཤེས་ར། དེ་ནི་ངས་སྤུ་གུ་ནང་ལ་ཟེར་ཡི་ཐད་གཏོང་བྱེད་དེ་དཀོན་མཆོག་ང་ཚོ་ལྷ་ས་རྒྱ་སྐྱིད་དང་ད་ཆབ་མདོ་མདོ་དབུས་ཁམས་གསུམ་མོ་ཊ་སོང་རྒྱུ་སྤུ་གུ་དེ་ཚོ། རྒྱ་ནག་ལ་འགྲོ་ལ་ཚོང་རྒྱག་གྲུ་པོ་བྱེད་ཀྱི་ན། བོད་ལ་དང་མི་འདྲ་འདུག་གོ། ངའི་སྒོ་འགྲམ་ཨ་ནི་བི་མོ་ཊ་བང་སྒྲིག་བཞག་བཞག་ཡོད་རེད་བ། དུས་ཤེས་རྒྱུ་ཡོད་ཨ་ངའི་མོ་ཊ་རེད། མོ་ཊ་ཉོ་ཡོད་ན་འདྲ་ཤེས་སེ་ཤེས་སེ་འདྲ་ཤེས་ཁོ་དུང་ཡིན་ཕེ་རྒྱུ་འགྲོ་དེ་དེ་མེད་དེང་རྗེས་རྒྱུ་དེ་དེ་ནི་བི་སོང་ཞེས་འགྲོ་གི་འདུག་བ། དེ་ནི་ང་གི་ཟེར་ན་ད་ཕོ་གསར་མོ་གསར་ནང་ལོ་ཆུང་བ་ནང་ད་ང་རང་ཚོ་དུ་བ་ལ་ཚེ་ང་ཚེ་འགྲོ་གྱི་ན་ད་ཐག་རིང་འགྲོ་ཉན་ལ་མ་རེད། འདུག་གི་ལ་རེད། ཆུ་ནང་ཡག་མོ་ཞིག་འདུག་གི་རེད། ས་མཐའ་འགྲོ་ན་ཅི་ཞིག་རེད་རེད་གཉིས་གཉིས་རེད་ཟེར། ད་དེ་རིང་ཁ་སང་ས་མཐའ་ཏིས་སུ་འགྲོ་དགོས་ཀྱི་ན་ཡག་མོ་རེད་གི་སོང་ད། རེད་དུ་རེད་དུ། ད་ལས་ཀ་འདྲ་ཅིག་ཨེ་རག་མི་རག་བྱས་དེ་ས་ཁ་འདྲ་ཅིག་རྒྱུ་ད་ཅིག་ལས་ཁུངས་འདྲ་ཅིག་རག་ན་ད་བཀྲ་ཤིས་བདེ་ལེགས་ཡག་མོ་རེད། ཅི་མ་རག་ན་དགོས་ས་མ་རེད་སོང་ད་ཨ། རེད། ངའི་བསམ་ཚུལ་ཡིན་རྒན་དཔལ་བཟང་ལགས། རེད་རེད། ལྷ་ཡག་པོ་ཤེས་དེ་ངོ་མ་དེ་ན་རེད། གྲོགས་པོ་ཚོ། སྤྱིར་བཏང་ཆི་ཚོ་གི་དོ། ད་ང་ཚོ་མཐོ་སྒང་གི་ས་ཆ་ལ་ང་གི་ད་དངོས་གནས་དྲང་གནས་ཧ་གོ་ནི་རེད། ང་སྤྱིར་བཏང་མི་ངར་འདུག་ལེ་མ་རེད། འཇོན་འདུག་ལེ་མ་རེད། དེ་ཡོད་ན་ཡང་ད་ང་ཉི་མ་རྒྱ་ལ་ད་ཁོ་སྐོར་ར་རྒྱག་ན་འགྲོ་ནི་རེད་ལེ། ཨོ་ཁོ་གྲོང་ཁྱེར་ཆེ་ཡ་ནས་རྫོང་ལ་འགྲོ། རྫོང་ནས་ཁོ་ཡུལ་ཚོ་འགྲོ། ཡུལ་ཚོ་ནས་གྲོང་ཚོ་འགྲོ། དེ་ནས་སྐོར་ར་རྒྱག་འགྲོ་ནི་རེད། ང་ཚོ་གི་མཐོ་སྒང་གི་ས་ཆ་དེ་ནི་མ་རེད། སྤྱིར་བཏང་ཆི་ཚོ་གི་དོ་ཁོ་མཐོ་སྒང་གི་མི་ཚོང་རྒྱག་མཁན་ཚོ་ནི་ཧ་ཅང་དཔེ་མི་སྲིད་པ་ཉུང་ཉུང་རེད། ད་རྩ་ནས། གཉིས་ནས་ཚོང་རྒྱག་མཁན་ཚོ་གྱི་ནི་མི་ལས་ཁ་ལ་ཁོ། འོ་ཡ་ཚོང་ཁང་ནང་ན་སྤྱིར་བཏང་ཞབས་ཞུ་བའི་མི་རྫས་ལེན་འགྲོ། ད་ང་ཚོ་མཐོ་སྒང་གི་ས་ཆ་ཚོ་ཡི་དེ་མི་དེ་ནི་ཉུང་ཉུང་རེད་ད། གང་ལྟར་ཀྱང་ངས་ཚོ་ལེན་ཁོ། མཐོ་སྒང་གི་ས་ཆ་རུ་ཆི་ཚོ་གི་དོ་ཁོ་འཕེལ་རྒྱས་འགྲོ་དགོས་ན། ད་མ་འོངས་པ་ལ་མི་བསམ་བློ་འཕེལ་རྒྱས་ཁྱིམ་འཕེལ་རྒྱས་འགྲོ་དགོས་ན། ད་ཚོང་ལས་རིག་པ་དེ་འགྲོ་དགོས་ཚོ་ལེན། ཚོང་ལས་རིག་པ་དེ་འཕེལ་རྒྱས་སོང་ཚེ་ནི་ཆི་ས་ཆ་དེ་འཕེལ་རྒྱས་འགྲོ་ད་ཁོ་ཨ་ར། དེ་དཔེ་ཆ་བཞག་ན་ཁོ་མཐོ་སྒང་གི་ས་ཆ་ལ་ཚོང་ལས་ཀྱི་ལས་ཀ་ལས་མཁན་ཞིག་མེད་རྫས་ཚ་ནི་ཁོ། མེད་རྫས་ཚ་ནི་ཁོ། ད་མཐོ་སྒང་གི་ས་ཆ་དེ་སྤྲང་པོ་འོང་རྫས་ལས་ཁོ། དཔེར་ན་ཁོ་ཟ་མ་ཟ་ཁང་བཙོང་མཁན་ཡིན་ན། ཨ་ཁང་བཙོང་མཁན་ཡིན་ན། ཇ་ཁང་བཙོང་མཁན་ཡིན་ན། གོ་ཟས་བཙོང་མཁན་ཡིན་ན། གང་ལྟར་ཀྱང་ཁོ་ལས་ཀ་ཆི་ལས་མཁན་ཡིན་ན། ཁོ་ས་གནས་འདི་གི་མི་དེ་ཡིན་ན་དངུལ་དེ་ཕར་འགྲོ་ཚུར་འགྲོ་བའི་ཁོ་ས་གནས་དེ་ན་ལྷག་འདུག་ད་ལས་བཤད། དེ་ནས་ས་གནས་འདི་ན་ཁོ་ལམ་ཆེན་ལས་ཀ་ལས་མཁན་དེ་མེད་ས་ནས་ཁོ་སྒོ་ཕུ་ནས་རྩ་འོང་དུས་ཚང་མ་དེ་སྒོ་ཕུ་ནས་རྩ་འོང་དུས་ཡིན་ས་ནས་ཁོ་གི་ད་རྒྱག་རྩའི་ས་རྒྱག་རྩའི་ཐོང་རེད་ལེ། རྒྱག་རྩའི་ཁ་ནས་འགྲོ་འགྲོ་རེད་ལེ། དེ་ས་གནས་དེ་ན་དངུལ་མེད་ལ་ཆགས་ད་སྟོང་པ་ཕ་ཆགས། དེ་འདྲ་འདྲ་ཆགས་འགྲོ་གོ་ལ་རེད། དེ་ནང་བཞིན་ཟེར་དགོས་རེད། ད་ང་ཚོ་འགྲོ་ན་ད་ད་ལྟ་ཡིན་ན་སྔ་ཚེ་ང་སྔ་བའི་2021ལོ་ལ་ད་ཚོང་ལས་རྒྱག་ན་འགྲོ་འདུག་གི་ཡང་ཚོང་ང་ཚོ་ཅིག་ནི་ཉུང་ནི་རེད། ད་2021ལོ་དང་ད་ལྟ་གཉིས་པ་ལ་ཁོ། ལོ་ངོ་བཞི་དང་ལྔ་ཕལ་ཆེར་ཟིན་ནི་ད་ལས་ཤེས། ལོ་ངོ་ལྔ་ནང་ཚུད་ལ་ད་ལོ་ཆུང་བ་ཚོང་རྒྱག་མི་ཧ་ཅང་མང་པོ་ཞིག་མང་པོ་མང་པོ་རིག་ཚར་ད་ད་ད། དེ་ནས་ཚོང་ལས་རྒྱག་མི་ཚོ་ཅིག་དེ་མང་འོང་ནི་སྐབས་སུ་ལ་ད་ཅིག་ཅིག་ཙིས་སུ་ཙིས་སུ་ད་རྫུན་ཡིན་བཙོང་མཁན་འོང་རྒྱུ་རེད་མི་རེད། འོ་ཡ་ཅ་ལག་ངོ་མ་དེ་རྫུན་མ་ཡིན་བཙོང་ན་ཙིས་བཙོང་མཁན་འོང་རྒྱུ་རེད་མི་རེད། དེ་ཡོང་དུས་ཆ་ཚོ་དེ་མི་ཁ་ཤས་ཀྱི་ཆ་ཚོ་དེ་ལྟ་ཀྱིན། ང་ཚོ་བོད་རིགས་མི་གི་ད་ས་ནས་ཅ་ལག་ཉོ་ལོ་ས་མི་དམ་ཅ་ལག་རྫུན་མ་བཙོང་གི་ད་ཚོ་ད། ང་ཚོ་བོད་རིགས་མི་གི་ད་ས་ནས་ད། ཁོ་ཨོ་སྐད་ཆ་དེ་མ་ཉོ་མི་སུ་རྫུན་མ་ཤེས་གི་ད་ཚོ་ད། དེ་ཤེས་ཀྱི་ཡོད་ལ་མ་རེད་ཚོ་ལེ། མི་སུ་དེ་གི་ཅ་ལག་རྫུན་མ་བཙོང་དེ་མི་དེ་ཨ་རི་མི་ཨ་རི་ཅ་ལག་རྫུན་མ་བཙོང་དེ་སི་ཁོ་མི་ཨ་རི་རྫུན་རྫུན་དེ་ཚོ་མི་དེ་ལ་འཛུགས་བཙོག་དགོས་རེད་ཚོ་ལེ། དེ་སྔ་ཕ་ཆུང་འགྲོ་ཡིན་ན་ཁོ་ང་གི་ཕ་གི་རྗེས་ནི་རེད། མ་གི་རྗེས་ནི་རེད། ཁོ་ཨ་མྱེས་ཨ་བ་གི་རྗེས་ནི་ཡིན་ནི་རེད། ཁྱེད་ཀྱི་ཅ་ལག་ཆ་ཟོས་ཆ་མཐོང་མི་ཤེས་ཚོ་ལ་ངས་ཨ་མ་རེད། ཡིན་ན་ཡང་རང་རང་སོ་སོ་གི་བསམ་མནོ་ཕུ་གཏོང་བའི་འདེམས་ཕུ་རྒྱག་ཡོད་ཀྱི་ཧ་གོ་རེད་འདུག་ཨ། དེ་སྔ་ཆ་ཟོས་ལན་ཆ་འཐུང་ནས་སི་ཁོ། འོ་ཡ་མགོ་ཆ་ཟོས་ཉག་གི་སི་ཨ་མ་རེད། མགོ་ཉག་ཚ་རེ་ཁྱོད་མགོ་ཉག་གི་བཙོན་འདུག་ས་སྙིང་ཧ་ད་སི་སྙིང་ལ་མ་སི་ལ་ཤི། ཁ་ཙམ་ན་འདུག་རི་ལེ་ཐུག་མ་འདི་ར་འདི་རི་ལེ། ཨོ་ཡ་དེ་འདྲ་འདྲ་རེད། དེ་ནང་བཞིན་བཟོ་རུ་ང་ལ་ཁྱེད་ཁྱེད་བཟོ་གི་དོ། ད་ལྟ་རེ་ཁ་ཚ་ཁ་ཤས་ཀྱིས་ཡག་གི་ད་བཟོ་གི་ད། ཁ་ཤས་ཀྱིས་སྡུག་གི་ད་བཟོ་གི་ད། ཡིན་ན་ཡང་ངས་ཅུང་མི་ད་བཟོ་ལེ། ང་པད་མ་དབང་ཆེན་ལ་ཡག་རེ་བཟོས་ཡག་འགྲོ་རྒྱུ་འོ་དུས། སྡུག་རེ་བཟོས་དེ་སྡུག་འགྲོ་རྒྱུ་འོ་དུས་མ་མེད་སི་ཁོ། ཡིན་ན་ཡང་ཁོ་ང་པད་མ་དབང་ཆེན་གྱི་ལས་ཀ་ལས་ཡག་ཐོག་ལ་ཁོ་རྩེ་ལྟ་ནི་འགྲོ་རྒྱུ་ཡིན་ནི་དེ་ཧ་གོ་རེ་བཟོ་ལེ། དེ་སྔ་ཕ་ཆུང་ཆིག་གིས་ཆ་བཟོ་གི་དོ་ཁོ། མཐོ་སྒང་གི་ས་ཆ་ལ་ད་ཚོང་ཁང་ཕལ་ཆེར་ཁྲི་གཉིས་སུ་ཟེར་མ་ཟེར་ཟེར་ད་ལེ། ཚོང་ཁང་ཁྲི་གཉིས་ཀྱི་ནང་ལོགས་ལ་ད་ཁོ་བརྒྱ་ཆ་90ལ་ངས་ཅ་ལག་དེ་བསྒྲལ་ཡོད་ལ་རེད་ད། ཅ་ལག་དེ་དེ་སྔ་བསྒྲལ་ཐུབ་མི་ད་ང་པད་མ་དབང་ཆེན་རེད་མི་སྲིད་ཨ་ཡོད་མི་ཡོད་དོ་ཆིག་གིས་ཕ་ད་ཚ་ད་ཁོ། ང་གི་གྲོང་ཧ་ནས་ཕ་ད་ཚ་ད་བས་ཁོ། ཉེ་རན་ཐོང་སང་ཤ་པོ་ག་ས་ཕ་ད་ཚ་ད་བས་ཀྱི་ཚོང་ཁང་ནང་ན་ཅ་ལག་ལས་ཐུབ་མི་ཚོ་བསྒྲལ་ཐུབ་མི་ཡོད་སྲིད་ད། ཨོ་ཡ་དེ་འདྲ་གི་ཤེས་ལ་རེད། དེ་ཡིན་དུས་ཆ་ཚོ་གི་དོ་ང་ཚོ་གི་ཅ་ལག་ཁ་ལ་བོད་ཡིག་བྲིས་ལ་རེད་ངས་ད། ང་རང་ཉིད་འདྲ་ཡིན་ན་ཆ་ཚོ་གི་དོ་ལ་རྒྱ་ལ་རྒྱ་ཚོ་ངས་ཤེས་ཤེས་དོ་མ་མེད། ཡིན་ན་ཡང་ང་རང་ཉིད་ནི་དགའ་ད་དགའ་དགའ་མཁན་མི་ན་ཞིག་ང་གི་ཨ་ར་ཡིན་ན་མཐོང་གི་རེས་ཀྱི་པ་ལ་ང་བོད་ཡིག་རྐྱང་རྐྱང་བྲིས་ཡོད་ལ་རེད། བོད་ཡིག་དེ་བྲིས་ཡོད་ལ་ངས་བོད་ཡིག་དེ་ཁོ་ཚོང་ཁང་ག་ས་ག་ལ་བཀྲམ་ཡོད་ལ་རེད། ཚོང་ཁང་ག་ས་ག་ལ་བཀྲམ་ཡོད་རེད། ཁོ་མི་སུ་ས་ས་གི་མཐོང་གོ་ལ་རེད། མཐོང་དུས་ཨོ་ཡ་བོད་ཡིག་དེ་འདོན་གོ་ལ་རེད། བོད་ཡིག་དེ་རྗེས་དྲན་བཟོ་གོ་ལ་རེད། དེ་ནང་བཞིན་རེད་ཡ། དེ་ནས་ཁྱེད་ཚོ་གི་དོ་ཁ་ཤས་ནས་ཁྱེད་ཚོ་ནི་ངས་བཟོ་ལེན་ཁོ། མི་འདི་གི་སྐད་ཆ་ཆི་ཤེས་གི་ད་མ་ད་སི་ད། མི་འདི་གི་ལས་ཀ་ཆི་ལས་གི་ད་ད་སི་ཁོ། མཇུག་འབྲས་མེད་དུས་མི་ཤེས་གི་ཁོ་ཆེན་པོ་རེ་ཤེས་གོ་ནི་ཤེས་ཀྱི་ཡོད་མ་རེད་དུས། དེ་ནང་བཞིན་འོང་དུ་རེད་གྲོགས་པོ་ཚོ། དངོས་གནས་ཡིན། ཁྱེད་ཚོ་གི་དོ་གཅིག་གིས་གཅིག་ལ་ཁྱེད་རྒྱབ་སྐྱོར་ཞིག་མ་ཐོང་ན་ཁྱེད་གཅིག་གིས་གཅིག་ལ་ད་ནོ་ལི་སྐད་ཆ་དེ་ཤེས་ལོ་མ་བཟོ་ལ་ངས་ཨ་མ་རེད། ང་རང་ཉིད་འགྲོ་ཡིན་ནི་རེད། དེ་སྔ་ཕ་ཆུང་འགྲོ་ན་ཁྱེད་ཀྱིས་དྲག་བཟོ་རྒྱུ་དེ་ཚ་པོ་ལ་རེད། 2021ནས་ད་ར་མ་རེད་གི་འདི་ང་པད་མ་དབང་ཆེན་གྱི་ཤེས་བསྡད་དོ་རེད། ལས་བསྡད་དོ་ཚང་མ་དེ་དྲག་ནས་ཁྱེད་ཀྱིས་ལྟ་ཅན་ལྟ་རྒྱུ་ལ་རེད་གོ། དེ་ནོར་འགྲོ་རྒྱུ་ལ་མ་ལ་ཕྱིན། ངས་དེ་སྔ་ཕ་ཆུང་འགྲོ་ན་བོད་རིགས་སྤུན་ཟླ་གིས་ད་ང་པད་མ་དབང་ཆེན་ཧ་པུ་ལུང་ཐོག་ཏུ་ང་ད་ས་ནས་ཁོ་སི་པིན་ཞེ་སྡང་གང་ཉོ་རོགས་བཟོ་ན་ངས་རེ་བཅག་མ་མྱོང་གོ། ཨོ་ཡ་ང་སྡུག་པོ་ངན་པོ་འོང་དུ་ང་ཧ་སོ་མི་རྫོང་ནི་ངས་རེ་བཅག་མ་མྱོང་། ང་འགྲོ་ན་ཨ་འགྲོ་ལེན་ཕ་འགྲོ་ལེན་འདུག་རྒྱ་འོང་ན་དེ་རེད་མིན་ན་དེ་རེད་མི་རེད། ཁྱེད་ཀྱིས་ངའི་ཅ་ལག་ལ་ཞིམ་པོ་བདའ་ན་ཉོས་སི་ཁོ། ཨོ་འཐུང་སི། ཞིམ་པོ་མི་བདའ་ན་ང་པད་མ་དབང་ཆེན་ལ་རྒྱབ་སྐྱོར་བའི་ཡོང་ནས་རོགས་པ་བའི་ཡོང་ནས་རྫོང་ན་མཐོང་ཆུང་མ་བཟོ་ལེ། མི་རང་རང་སོ་སོ་གི་ཁོག་ཆུ་ཚོ་གི་དང་སྒོར་མོ་བསགས་ཚུར་དཀའ་མོ་རེད་ལེ་འདུག་རྩེ་གཉིས་སོང་བའི་བསགས་འདུག་རེད་འདུག་ང་གི་སྐབས་ལས་རྒྱག་ན་ང་གི་ཆུ་དགའ་ན་ཆུ་གཅིག་ན་དེ་འཐུང་དགོས་རེད། ཆུ་དེ་ཟ་དགོས་རེད་ཚོ་ལེ་ཨ་མ་རེད། དེ་མི་སང་ང་མི་དེ་ལ་དགའ་སི་ཁོ་མི་དེ་ལ་ཡག་མོ་འདྲ་བོ་ཟ་རེད་སི་དེ་གི་ཅ་ལག་འཐུང་དགོས་ཚོ་གི་ཧོལ་མ་ཚོ། ང་ལ་དགའ་ན་ང་ལ་དགའ་ལེ་རེད་སི་ཁོ། ང་གི་ཅ་ལག་ལ་དགའ་ན་ཁྱོད་ཅ་ལག་ལ་དགའ་ལེ་རེད་སི། ང་གི་ཅ་ལག་ལ་དགའ་ན་ཁྱོད་གི་ཅ་ལག་དེ་འཐུང་སི། ང་ལ་མི་དགའ་ན་ཅུང་འོང་མ་སི། ཡང་ཅ་ལག་ལ་དགའ་སི་ང་ལ་མ་དགའ་ན་ཡང་ཅུང་འོང་མ་ཚོ་ན་ཡིན་གཅིག་མིན་གཉིས་གཅིག་གིས་གཅིག་ལ་མི་ལ་དགའ་ཚོ་ན་དགའ་དགོས་ཅི་འོ་ལེ་མ་ཚོ་ན་ཨེ་མི་རེད། ང་འདྲ་བོ་ན་ཕྱི་གི་ལ་ཕན་མ་ཐོགས་ན་དུས་ནོ་ཅི་ཅི་མི་ཡོང་ཚོ་ནི་འདུག་ཨ། དུས་ཕན་ཐག་འགྲོ་བཞིན་འདུག་ང་གི་མི་ཤེས་མི་རེད། དེ་ནང་རྒྱུ་རེད། དེ་ནས་ཁྱེད་ཚོ་གི་དོ་ཁོ་ང་ཚོ་མཐོ་སྒང་གི་ས་ཆ་དངོས་གནས་དྲང་གནས་ཚོང་ལས་ཀྱི་ལས་ཀ་ལས་མཁན་འོ་དགོས་ལེ་རེད། ད་མི་ཚོ་ཅི་ད་མང་དགོས་ལེ་རེད། ཚོང་ལས་ཀྱི་ལས་ཀ་ལས་མཁན་ད་རྫོང་འདོང་མཁན་རྒྱོག་འདོང་མཁན་ཤིང་འདོང་མཁན་འུ་ཚ་ནི་ད་རེད་དོ་རེད་ཚོ་ལེ་ངས། ད་མི་100་ཤིང་འདོང་མཁན་ཡོང་ནི་ཁོ་མི་100་ནི་ནི་ད་མི་10་གི་ད་རྫུན་བཟོ་ཧོང་ནི་མི་སྲིད་མི་ད་90་དེ་བརྒྱ་ཆ་100་རྫུན་བཟོ་གོ་ལེ་མ་ལེ་འདུག་དེ་རྫུན་བཟོ་འདོང་མཁན་ནི་དེ་རིང་རྫུན་བཟོས་ནི་ལས་ཀ་ལས་རྒྱུར་ཁོ་སང་ཉིན་འགྲོ་དགོས་རེད་འདུག་དེ་རྫུན་བཟོ་ནི་མགོ་གཡུག་ཡོད་ས་མི་དེ་ཚོ་བ་ད་ཁྱེད་ཚོ་གི་དོ་ཁོང་རྒྱ་ཞིག་ཡོང་འདུག་ལ་མི་སྲིད་ཕ་ག་མི་དེ་ལ་ཅི་ཅི་འདྲ་འོ་ཟེར་ད་རྒྱུན་ལྡན་ལྟ་ནོ་གི་ནི་དྲ་ཐོག་ནི་ཧ་མི་གོ་འདུག་ཁྱེད་འོ་ལ་མ་འདུག་ཨ། མི་དག་གི་ཁྱེད་ཚོ་གི་དོ་ཁོ་ཨོ་ཁ་ཚང་ཁྱེད་རྫས་དེ་དེ་རིང་ཁྱེད་ཤེས་དེ་ཁོ་སང་ཉིན་ག་ནས་འགྲོ་གི་འདུག་སི་མི་འགྲོ་ལྟ་རྒྱུ་ནི་མི་དེ་ཕ་ལྟ་རྒྱུ་འོ་རེད་འདུག་ཨ་མི་རེད། དེ་ནང་རྒྱུ་རེད། ཤ་ཉེ་སོང་ལས་ཀ་ལས་རྩ་བ་འདྲ་འགྲོ་དགོས་ལེ་རེད། དཔེར་ན་རྫོང་ལས་ནས་ང་ཚོ་ཕ་ཡུལ་འགྲོ་ནི་ཁྱེད་ཚོ་གི་དོ་ཞིང་པ་འབྲོག་པ་འདྲ་རེད་དོ་རེད་ད། ཁོ་འོ་ང་ཚེ་འགྲོ་ནི་དབྱར་རྩྭ་དགུན་འབུ་རེད། གླང་ཡོང་དེ་ད་གོང་ཅུང་མིན་ས་ཁོག་ནོ་ལེ་རེད། ད་ད་ལོ་ཉ་ཉ་ཡིན་ན་གླང་ཡོང་རེད། དབྱར་རྩྭ་དགུན་འབུ་གོང་ས་པོ་མ་ཁོལ་མ་རེད་དེ། དེ་ནི་ཟོག་རྫོ་རྒྱུ་དེ་འུ་ཚ་ཞིང་ཁ་རྫོ་རྒྱུ་དེ་འུ་ཚ་ནི་དེ་ནི་འཚོ་བ་ལ་འདུག་ཟ་ཅིང་འཐུང་ཅིང་མི་ཉིད་རུང་ངོ་མ་ད་ལེ། དེ་རེད་དེ་ཁྱེད་ཚོ་གི་དོ་ངས་སྤྱིར་བཏང་ཁྱེད་ཚོ་གི་དོ་ཁོ་ལོ་ཚད་ན་ཟླ་བ་12་འོ་རེད་ཚོ་ལེ། ཟླ་བ་12་ནས་ཁྱེད་ཀྱི་ཟླ་བ་5་ལ་སྒོ་རྩ་འགྲོ་དགོས་ཚོ་ལེ། ལས་ཀ་ལས་ཨ་མ་རེད། ད་ད་ལོ་ཉ་ནས་ཁོ་ཨོ་འཕེལ་རྒྱས་འགྲོ་འགྲོ་སྤྱི་ཚོགས་འཕེལ་རྒྱས་འགྲོ་འགྲོ་རེད། གང་ལྟར་ཀྱང་ཁྱེད་ཚོ་གི་དོ་ད་ཡི་ལ་ཁོ་ད་ཅི་ཞིང་ལས་བུ་ཅི་ཚང་མ་དེ་འུ་ཚ་རེད། ས་བོ་མ་ལས་ནི་དགོས་མི་ད་ལེ། ཉི་མ་ང་ཚེ་ཉི་མ་5་རེ་ལས་དགོས་དོ་ད་ར་ཉི་མ་ཚ་ཡི་ལ་ལས་འགྲོ་རེད་འདུག་སྒོ་རྩ་ལ་འགྲོ་རྐྱེན་ནི་དེ་ཧ་གོ་ལེ་རེད་ཚོ་ལེ་འདུག་ཁོ་གྲོང་ཧ་ནི་ནི་ཕར་ཁོ་ཤང་ནི་འགྲོ་མ་མྱོང་དུས་མ་ཡི་ཁོ་ཤང་ནི་ནི་ཁྱི་འགྲོ་འུ་ཤི་དགོན་ཤི་ཤི་ལི་མ་དེ་འདུག་ཨ། ཤང་ནི་ནི་རྫོང་ནི་འགྲོ་མ་མྱོང་དུས་མ་ཡི་ཁོ་རྫོང་ནི་ནི་ཁྱི་འགྲོ་ད་ད་ནི་ཁོ་འགྲོ་མ་མྱོང་དུས་མ་ཡི་རྫོང་ནི་ནི་ཁྱི་འགྲོ་ད་རྫོང་ནི་ཤི་འཇོག་ལི་མ་དུས་དེ་ནང་བཞིན་རེད། ཁོ་མི་རྫོགས་ཀྱི་ནི་འགྲོ་རྒྱོག་རྩིས་ཀྱི་ནི་ར་ཡོང་ནི་མཐོང་འོང་ནི་དེ་ནི་ཕར་ནི་འཇུག་སྟངས་ཀྱི་ད་ལྟ་རྒྱུ་རེད་མི་རེད་འདུག་ང་ཨེ་ཁོ་ཨེ་རྫོང་འདུག་ས་ཚོ་ཁྱེད་རྫོང་འདུག་རྒྱུ་ས་པོ་ཁྱེད་བ་རེད། བུ་རྫོགས་ཀྱི་དེ་འདུག་སྒོ་རྩ་ལ་འགྲོ་རྒྱུ་ཡིན་ནི་དེ་ནི་ཧ་གོ་འོང་རེད་ལ། དེ་མི་སང་ཁྱིམ་ནང་ལ་ཨ་མཛོད་ནང་ཀ་རྒྱག་རྒྱུ་ཡིན་ཀ་རྒྱག་རྒྱུ་ཡིན་སུས་ཀ་རྒྱག་མི་ཐུབ་འདུག་ཨ། ཏག་ཏག་རེད། འདི་རུ་བཤད་དུས་ད་ལྷ་ཚང་མ་གི་གྲོང་ཧྲིན་ཁོ་ལི་ཞིག་དང་ད་རྒན་དཔེ་རྫོང་ལ་བཤད་རྒྱུ་ན་ད་ཉན་རྒྱུ་ཡོད་འགྲོ་ཨ། ངོ་མ་ནང་དོན་ཡོད་འགྲོ། ཨ་སི་ལ་ངོ་མ་ད་ཅི་ཡོད་རུང་ཨ། ངོ་མ་ང་ཚོ་མཐོ་སྒང་གི་ས་ཆ་ལ་ཚོང་ཁ་ཉུང་བཟོ་ནི་ངོ་མ་ཧ་ཅང་དཔེ་མི་སྲིད་པ་ཉུང་པོ་ས་པོ་རེད་ད་འདུག་ཨ་ཡེ་རྒན་དཔེ་རྫོང་ལ་ད་ང་གི་སྲིད་དེ་ནང་ཡིན་ན་ང་གི་སྨོན་ལམ་རྒྱག་བསྡད་ཀྱི་དེ་ད་ང་ཚོ་མཐོ་སྒང་ས་ཆ་ལ་སྔས་ལ་ཁྱེད་འདྲ་པོ་དེ་སྔས་ལ་དང་པོ་10་20་གི་ས་ན་འདི་ཡན་དེ་མེད་ཀྱི་རེད་གཙང་གི་སྲིད་དེ་ནི་ག་ལེ་མི་མཐིལ་ལ་མི་མཐིལ་ལ་མང་པོ་རེད་རེད་ལ་ལྷ་ཤོ་མེད་གོ། རེད་རེད་རེད། ད་ལྟ་ཨ་རོ་བོད་པ་སོང་འགྲོ་གི་ན་མི་མགོ་སྟོང་ཕྲག་ཡོད་བསམ་གི་ལ་སུ། ཡ། དེ་ང་འགྲོ་ན་སྤྱིར་བཏང་ཁྱེད་ཚོ་གི་དོ་ཁོ་ད་དཔེ་ཆ་བཞག་ན་མི་ཚོ་གི་དེ་ལ་ཁྱེད་རྒྱ་འུ་ལི་འོ་རེད་མི་ལི་འོ་རེད་དུ་རྒྱ་ཁྱག་མུ་གོ་ཁྱག་འོང་ན་ཁྱེད་རླངས་འཁོར་ཉོལ་དང་ཁ་ངར་ཉོལ་དང་དེ་དུ་ཁྱབ་ཡིན་འདུག་ཨ། དེ་ནི་ང་ཁྱེད་ཚོ་གི་དོ་དེ་ནི་ཁྱག་འོང་ན་སེ་སེ་སེ་སྐལ་ཙའི་གོང་ལ་ད་ལག་པ་ཙའི་ཏལ་ད་མི་ད་དུ། དེ་ཚོ་ད་ཤི་དེ་ནི་ཁ་འགྲོ་རྒྱུ་མེད་འདུག་ཨ་མི་རེད་ལ། ཨེ་ངས་དྲིས་འོང་རོགས་ངོ་མ་ཁྱེད་ཚོ་གི་དོ་ང་འགྲོ་ན་ད་འདུག་ཁྱེད་ཚོ་གི་དོ་མདོ་ཡི་རྗེས་ན་འདུག་ད་མ་འོངས་པ་ལ་ད་ཁྱེད་ཨོ་ང་དེ་ཁ་རྒྱུག་རིས་རྩིས་རིས་ལས་རིས་དེ་བས་ས་རེད་འདུག་ཟ་ཅིང་འཐུང་ཅིང་སྙིང་འགྲོ་ས་ད་དེ་ཡོད་ན་ཡང་ཁྱེད་ཚོ་གི་དོ་ཁྱེད་ནི་ང་ཚོ་ཀུང་སི་ནང་ན་ད་མི་མང་པོ་རིག་ཚར་ལ་རེད། ད་ཁོ་ཚོ་ཟ་འཐུང་གི་རེད་ལེ། དེ་ནས་དེ་མ་ཚད་པ་ད་ཁྱེད་ཚོ་གི་དོ་མ་འོངས་པ་ལ་ཁོ་ང་ཚོ་མཐོ་སྒང་གི་ས་ཆ་ལ་ཁྱེད་ང་པད་མ་དབང་ཆེན་གི་གཞིས་མིང་དུ་རིག་མ་སོང་ན་ཁྱེད་ལས་ཀ་བཟོ་རྒྱུ་དེ་ཁོ་ཨོ་པད་མ་དབང་ཆེན་བཟོ་རྒྱུ་ཕོ་གསར་རོ་རེད། དེ་སྔ་ཚེ་ལས་ཀ་ཨ་འདྲ་ལས་རེད་སི་ཨ་འདྲ་ལས་རེད་སི་ཨ་འདྲ་འདྲ་རེད་སི་ཁོ་ལ་འབྱུང་འབྲས་ཨ་འདྲ་རེད་ཐབས་ད་བཟོ་རྒྱུ་རེད་རེད་སོང་ན་ང་གི་ཡག་པོ་འོང་ད་ད་དྲན་ཡོང་རོགས་ལ་ཨ་མི་རེད། དེ་མི་རེད་ད་མི་གི་ཁྱེད་ཚོ་གི་དོ་རི་དེ་ཕ་ནང་ལ་སི་རི་ད་བཟོ་རྒྱུ་ནི་མི་མང་ཆེ་ན་འགྲོ་ལེ་མ་ངས་ཤི་ལ་རེད། ང་འགྲོ་འགྲོ་ན་རི་ཕ་ནང་དེ་ནི་སི་ཚ་ཁ་ལ་ཚ་འོང་རྒྱུ་ནི་མི་ཚང་མ་དེ་འགྲོ་རེད་ལེ་འདུག་ དེ་རེད། མི་100་སོང་ན་དོ་མི་90་ཡི་སི་རྙེད་མི་ཤེས་ཏེ་མི་100་ཡི་སི་རྙེད་ཚར་ནས་དོ་ཚར་རེད་འདུག་འདི་རེད། ཨོ་ཡ་དེ་ནང་བཞིན་རེད་ཁོ། ཨ་རོ་བུ་པ་སང་འགྲོ་ན་ད་རང་ཡིན་རེད། རྫོང་ཁག་150་ནང་དགོས་རུ་ཁོ་ངས་རྫོགས་རྫོགས་ནས་ཤེས་ཤེས་ལེན་ཁོ། ཁྱི་གི་འགྲོ་ན་ཁྱི་རྫོགས་དགོས་དོ་ཁོ། ང་ཉ་བུ་ད་ཁོ་ངའི་ལས་ཀ་ཁྱོད་ལུས་སུ་ནི་ལུས་ཤུགས་སི་ཁོ། ཁྱོད་གྲབས་སུ་ནི་གྲབས་ཤུགས་སི་ཨེ་མི་རེད། ཁྱི་གི་ཟ་ཅིག་འཐུང་ཅིག་ཁོ། ཨོ་ཡ་གོང་ཅིག་མི་ཤུགས་སི་ཁོ། ཨོ་ཡ་ག་སི་ཤུགས་ཐི་ནི་ད་ངའི་ཁྱི་རག་ད་འོང་སི་ཁྱི་གི་ལ། ཡོད་ན་ཡང་ཁོ་རྫུན་རྫོགས་མང་ཀ་བའི་མང་རྫོགས་ལེན་འདུག་ཨ་རོ་བུ་པ་སང་རྫོགས་རེད། དེ་རིང་ཁ་སང་ཁྱེད་ཁྱི་རྫོགས་དོ་ཚང་མ་གི་ཁྱེད་ཡག་ཆ་འགྲོ་བའི་མཐོང་ཆེན་འགྲོ་ཙ་རིལ་འདུག་དེ་ནས་ཁྱེད་ཁྱི་རྫོགས་དོ་མི་ཁ་ཤས་འགྲོ་ན་རྒྱུ་བམ་འཇོག་རྩིས་སུ་འུ་ལི་རིག་ནི་ཨ། ཨ་རོ་ཁོ་ནམ་མཁའ་ན་འཕང་ནི་བུ་དང་བསམ་ནི་འགྲོ་རིལ་འདུག་འགྲོ་མང་རྫོགས་ལ་ངས་ད་འོ་ཡིན་ན་ར་མི་རེད། དེ་རེད་དེ་རེད། ཨོ་ཡ་ཨ་རང་མཐོང་མ་དོ་ཨང་ཐིག་མང་སི་ཁོ། ཨོ་ཁྱོད་ཀྱི་རྒྱུ་བམ་འཇོག་འོང་ན་ཕ་མ་ལ་ཨ་ལ་ཞུ། ཨོ་སྒོ་ས་དང་ན་འཆམ་ལ་ཁ་ང་ཡ་ལི་ལུས་རྫོགས་ལ་ཨ་མི་རེད་འདུག་ཚ་ཚོང་འགྲོ་ན་ཁོང་འཆམ་ལ་ཁ་ང་ཡ་ལི་འདུག་ས་འོ་ལེ་མ་དེ་ནི་སྒོ་རྩ་འགྲོ་འོང་རེད། ཁྱེད་ཆེན་པོ་མ་ཆེ་འགྲོ་གི་འགྲོ་འདུག་འགྲོ་འཇོག་མ་རྫོགས་ན་ཨ་མི་རེད། མ་ལ་ཤི་ཀ་དོ་པོ་རྩ་བཞུར་ལེ། ད་ངོ་མ་བལ་རྫོང་ད་ཉག་ཉོག་ཡོད་རེད། ད་ཁྱོད་ངོ་མ་ཆེན་གི་ཉག་ཉོག་གི་ན་ད་ནི་ཆུ་གི་ཉག་ཉོག་རུ་ཡོད་མ་ཐི། ཨ་ཅེ་ཉམས་མྱོང་རྫོགས་ན་འདུག་ད་ལས་ནུ་རྒྱུ་མི་ད། ངས་རྟོགས་པ་ཁྱོད་བཅུ་ཕྲག་ཁོངས་སུ་གི་ཁྲག་ཡེ་བཤད་བསྡད་དེ་ནི་མི་ཁྱོད་ལ་ད། མི་ལོ་ཆུང་ཆུང་ཅིག་གི་ནང་ཆུ་གི་པ་ལོ་ཧུ་ཡོད་འཇུག་སྐམ་པོ་རེད། དེ་ད་ཅི་མ་འོངས་པ་ལ་ཕོ་གསར་ནང་ཅི་ཁྱོད་ཀྱི་ལམ་བཟང་པོ་ཅིག་ཁྲིད་འགྲོ་སྲིད་འགའ་དང་ལམ་སྟོན་ཡག་པོ་ཅིག་བྱེད་སྲིད་འགའ་དེ། བོད་རིགས་སྤུ་གུ་ནང་ལོ་ཆུང་བ་ནང་ཤེས་ས་མ་རེད་བསམ་འགྲོ་གི་རེ་བ་འགི་ལྷ་འགི་སོང་མ་ག་ཅི་ཡིན་ན་ག་ཚ་ག་ལ་ད་ཚང་མས་གཅིག་བཟོ་གཅིག་ལས་གཅིག་བྱེད་ཡོང་དེ་དངོས་གནས་སེམས་ནང་དགའ་པོ་འགྲོ་གི་འདུག་རེད་རེད་ཡ་ལ། མ་གཏོགས་ང་ཚོ་མཐོ་སྒང་གི་ས་ཆ་ལ་ཨ་འདྲ་ཞིག་སོང་པ་འདི་ཉུང་། ད་ནི་ཟ་ཁང་འགྲོ་དང་ཨ་འདྲ་ཞིག་ཉུང་ཉུང་རེད་ཚ་དུས་ད་ན་སེམས་ཡིད་སྐྱོ་པོ་འགྲོ་གི་འགི་ལྷ་འགི། ཡ་ཆུ། དེ་ནས། ད་ཁྱེད་ཀྱི་སློབ་ཚན་ཡག་པོ་ཅིག་ཁྲིད་སོང་། ད་དོ་དགོང་ཁྱེད་ཤོག་ལ་མེད་ན་ད་ལྟ་དུས་ཚོད་ཡོད། ང་ཅི་དུས་ཚོད་མེད་ཀྱི་ཚོད་ཡིན་འདྲ་འཇུ་ཐོག་རེ་སྦང་ནས་ད་ཅི་སྐད་ཆ་བཤད་ནས་འདབ་དེ་ཕ། ད་འཇུ་ཐུག་སོ་དུམ་པ་ཁྱོད་འཇུ་ཐུག་ཅིག་སོ་ད། འཇུ་ཐུག་ཅིག་སོ་ཨ་དུམ་པ་ཁྱོད་འཇུ་ཐུག་དེ་ཡག་སོ་ད་དེ་ནས། འཇུ་ཐུག་ས་བཅུག་ལ་མེད་འོ་འཇུ་ཐུག་སོ་ཁོ་མེད། དེ་ནས་ཁྱོད་ཚོ་ཤོར་ད་གི། ཨ་སི་དེ་ནས་ཁྱོད་ཚོ་གི་ད་ད། ཁྱི་གི་ཁོ་རླངས་འཁོར་ལེན་པའི་ཞིག་ཁྱི་པའི་ཞིག་པ་པའི་ཞིག་དེ་ཉོ་གི་ད་ནས་འདྲེ། པད་མ་དྲི་མེད་ད་ས་འགྲོ་གི་བལ་རྫོང་ད་ང་། ཀོང་ཀྲུའུ་ཤ་དེའི་ཞེ་རུ་ཅིག་ཚེ་རིང་གི་སོང་མ་གི་ཀོང་ཀྲུའུ་ར་རྒྱ་རུ་ཅིག་ད་ད། ཀོང་ཀྲུའུ་འདྲ་རྒྱ་ཤ་ཉེ་ག་ག་སོང་ངོ་མ་འཛིན་ལང་ཆི་མེད། རླངས་འཁོར་ཁྱི་ལ་ལྟ་དྲི་འོང་ནི་ཁྱི་པའི་ལྟ་དྲི་འོང་ནི་ཁྱི་པའི་པ་པའི་ལྟ་དྲི་འོང་པ་པའི་འུ་པའི་ལུ་པའི་བསམ་པའི་དེ་ཁྱི་དགོ་ནོ་འོ་ལེ་རི་ད། རླངས་འཁོར་ད་བཙོང་ས་ལ་རྒྱ་ཆེ་དགོ་ནོ་ད་བུ་ལྗོངས་ཁ་འོག་ལ་མདོ་དབུས་ཁམས་གསུམ་ལ་ཁོང་གི་རླངས་འཁོར་མང་སུ་རྒྱ་ཆེ་སོ་འོ་ལེ་མ་རེད། དེ་ནས་ཁོང་འགྲོ་ན་ད་བུ་ལྗོངས་ལ་དེང་སང་ཕ་ཆུང་འགྲོ་ནས་འདྲེ་ཁོ་ཚོང་ལས་རྒྱབ་ན་ལོ་ངོ་10་ཡ་སོང་ད་20་ཟ་ཡིན་འགྲོ་ལ་སོ། ལོ་20་ཙམ་རེད་འགྲོ་རེད། ད་ལོ་ངོ་20་ཙམ་ཟ་ཡིན་འགྲོ་ལ་རེད། ད་ནི་ལོ་ངོ་20་ཙམ་ལ་མ་བྱས་ས་གནས་ས་རུ་འདའ་ནི་ཚོང་ལས་ཀྱི་ལས་ཀ་ཐོང་འོང་དུས་མ་དེ་རྫུན་རྫོང་མི་འདའ་ལ་རེད་ཁོ། རྒྱ་རྒྱ་མི་འདའ་ལ་རེད་ཁོ། རྫུན་རྫོང་ནོ་གི་མ་བྱས་ཀྱི་ལོ་ངོ་20་ལ་ས་གནས་བཙལ་ལ་འདའ་ནི་ཚོང་རྒྱག་དགོས་ན་རྒྱག་རྒྱུ་འོ་ལེ་མ་རེད་ལེ། དེ་ཡིན་དུས་ཁྱོད་ཚོ་གོ་ད་ཁོ་རླངས་འཁོར་དེ་ཚོ་ལ་ཁྱེད་ཀྱིས་ལྟ་ཡག་ཅི་ཡག་ཅི་རེད་ཤི་སྤུ་ག་འོ་ལེ་རེད་གྲོགས་པོ་ཚོ་ཨོ། ཚེ་རིང་གི་དགའ་ཤོས་ཀྱི་གི་ད་དེ་ནི། བལ་རྫོང་ད་ས་ལ་སོང་ར་གླེན་པའི་ཞིག་ལྟ་དགོས་ན་གླེན་པའི་ཞིག་བསམ་པའི་ཞིག་འུ་ཆི་ལེན་ཁྱེར་ལྟ་དགོས་ན་རྫུ་རི་ཞིག་གཏོང་རྒྱུར་གཏོང་ཚར། དེ་དེ་རིང་ང་ཨ་ནི་མ་རེད་ཀན་སུའུ་ནི་ཡོད་ང་ཀན་སུའུ་ལ། ད་ན། ཀན་སུའུ་ལ་ང་སོང་ནས་ད་ན་ཐོག་པ་རེ་མཐོང་སོང་ནས། ཐོག་པ་རེ་མཐོང་སོང་ནས་བོ་རའི་ཟ་ཧང་རེད་ད་ཡ། ང་ནང་ལ་སོང་དུས་དང་པོ་གཉིས་ཐོག་རུ་ཕེབས་ལེ། ཐོག་པ་ཕེབས་གོ་ཅི། ཐོག་པ་ཕོ་གང་ལ་སྒོར་མོ་8་རེད་ད། ལགས་ནས། ཐོག་པ་དེ་ཁྱེད་ཚོ་དུ་སྒོར་མོ་8་རེད་ད་གོང་ཙམ་མོ་རེད་ད་ཟེར་ངས་གཉིས་ཐོག་རུ་ལངས་ནས། ཨོ་ཡ་ཕོ་དེ་རང་འདྲ་མིན་རོ་རེད་ལེ། ད་ཁྱེད་ཚོ་གི་ད་ཁོ་དུ་ན་འགྲོ་ན་ཟ་ཧ་ད་རྫོང་ནི་དྲན་གི་སྒོ་རྩ་ལ་ཕར་འགྲོ་སོང་ན་ཐི་ཀར་སོང་དུ་ངས་གཉིས་ཐོག་ཅེ། གླིང་ཚ་བས་ལན་ཁོ། ད་ཁྱེད་ཚོ་དུ་ཟ་ཁང་བཙོང་མཁན་དེ་བུ་རེ་རེད་ད་ཧོ། ཨོ་ཡ་ཟ་ཁང་དེ་བུ་ཡ་དེ་ཚོ་ཕ་གཏོང་ཡ་བས། བུ་མོ་རེད་མི་ད་མ་མ་རེད་ད་ཅི་སྒོ་ད་མ་མ་བུ་མོ་ཅིག་ཤེས་མི་ད་ལེ་ཅིག་ཤེས། སྒོ་ད་ཨ་འགྲོ་རེད་ད་ཟེར་མི་འགྲོ་ཟེར་དེ་ནས་གཉིས་ཐོག་ང་ལས་དེ་རིང་ཁྱེད་ཚོ་གི་ད་མང་པོ་བཤད་གི་ཧོ་ཁོ་ཆེ་རེད་ད་མེད་རེད་ཟོ་ད་རྫོ་ཤི་ས་མི་ར་ཟོ་ད། བུ་རེ་གི་ཟ་ཁང་ན་འགྲོ་བུ་རེ་མ་འགྲོ་འདུག་རེད་དེ་ནས་ཆེ་རེད་ད་མེད་རེད་ད་རྫོ་འཇོག་མ་རེད་ཅིག་ཡིན། ཚེ་རིང་གི་ནི་ཀོང་ཀྲུའུ་གི་ཡིད་ཤེས་རོགས་ཀྱི་མོ་ཊ་ཉོ་གི་མི་འདུག་ལྟ་གི་མི་འདུག་ཡོད་ན་བལ་རྫོང་ད་ཁ་ལག་སོ་ཧུ་ཆུ་རིག་ང་ཟ་ཧོ་ཡ་ཆའི་ཟ་ཧོ། ད་ནི། ད་ཕེ་འཇོ་ཐུ་སོ་ཧོ། ད་འཇོ་ཐང་མི་ལོག་རེད་ཚ་ད་དང་ཁྱེད་སྦོམ་ནས་ས་རེད་ད་ཕ། ད་ཁྱེད་འཇོ་ཐུ་སོ་ཧོ་ངལ་དེ་བཞག་ཧོ་ཡ་གྲུ་པོ། ད་ཟ་གི་མེད། ད་ང་གཉིས་བཅུ་ཕྲག་བཅུ་ཕྲག་སུ་ར་ཅིག་བཤད་དེ་ནས་གོ་གང་ལ་ད་ཚོང་དང་པོ་ཡག་རྒྱུ་དེ། ཁོར་ཡུག་གཉིས་ང་ཕུན་སུམ་འོང་གོ་ང་ལ་ཁྲི་10་ཡོད་དུས་དེ་ན་ཁྱོད་ལ་ཁྲི་2་གི། དེ་ནི། ཨ་སི་ང་ད་ཁྱོད་དེ་སྔ་ཁྱོད་ཧོ་ཡོང་ཧོ་མི་རུ་སེ་ནི་སོང་དུས་དུ་མ་རེད་འདུག་ཁྱོད་ཕ། ད་ང་ན་ནིང་མེ་སོ་རྒྱུ་གོ་གི་སོང་བོད་སོང་། ཁྱོད་དྲང་པོ་བཤད་ན་ད་ཕོ་ལོ་49་ད་ང་ཅི་སེང་རོ་བྱེད་ཡོད་སིང་ག་དེ། ཕོ་ལོ་50་རེ་རོ་བྱེད་ཡོད་སིང་གི་ད་ནི་ལོ་མང་པོ་ལ་ད་སྡུག་བྱས་ད། ད་ནི་འདི་ཕྱི་ཐུ་ཅི་གྲོང་མ་གྱུར་ཅི་རེད་མ་ཐེ་དེ་ད་ང་རིག་ནས་ཅི། ཤ་མེད་ཤ་མེད་སྡུག་མོ་ཅི་རེད་མ་ཐེ་ད་ཅི་ཀོ་ར་ར་དང་ཀོ་གོང་རིན་པོ་ཆེ་དང་ལོ་རེ་ལ་རེ་ཀོ་བདེ་ལ་ཡ་དེ་ད་མི་ཚོ་རྒྱ་གོ་གི་སོང་ཞུ། ད་ནི་གོ་གོ་ན་ད་མི་ཚོ་རྒྱ་གི་ན། ད་ནི་ཀུང་སི་ནང་ལོགས་ལ་ད་ལས་ཀ་ལས་མོ་མང་པོ་རེད། ད་ནི་ཅི་ཨུ་སུ་སོང་རོགས་ཡོད་ལ་རེད། ད་འོང་ལོ་ཆ་ཆི་གོ་རྒྱུ་ལ་མ་རེད་ཟེར་དེ་ཁོང་རང་གི་དེ་འདྲ་ཟེར་དེ། དེ་ནས་འོང་དེ་འདྲ་དེ་འདྲ་ཞིག་ལས་དེ་དེ་ནས་ཁྱོད་ཀྱི་ག་ས་ག་ལ་ག་ལ་རྒྱུ་ཁྱོད་ཀྱི་ཤ་ཅི་སུ་ཅི་ལས་འདི་དེ་ན་ལ་ལས་གི་རེད་དོ་ལས་གི་རེད་ཅི་ཅོ་ཟེར་ཁྱོད་འགྲོ་བསྡད་སྲིད་འགའ་དེ་ཡང་ཐོ་ཅི་འོང་སྙིང་སྟོབས་རུ་ཤེས་དེ་ཕི། དོ་ཡ་ཅི་པོ་ང་འགྲོ་ནི་དོ་ད་མདའ་དགོས་འདུག་མདའ་འཇོག་ས་མི་འདུག་མདའ་འཇོག་ས་མི་འདུག་ཟེར་ནས་ད་ལས་ཧེ་ཁ་སི་ཚ་རེར་ཕ་ཁོ། ཨེ་འདྲ་ཕོ་ལོ་13་སི་ཁ་ནི་ད་ཚོང་ལས་ཀྱི་ལས་ཀ་ལས་ནི་རྒྱག་བཏང་བའི་རྒྱུག་བཏང་བའི་རྩིས་བཏང་བའི་སོང་ནི་རེད་འདུག་ད་ཨེ་འདྲ་ཕོ་ལོ་ཁྱོད་ཚོ་གི་དོ་30་འོང་འགྲོ་ད་30་སོག་ཚད་ཡོང་འགྲོ་ད་ལས། ད་ཁོ་མི་ཚེ་ཚེ་ལ་ཚེ་ལས་ཚེ་རྒྱག་ཚེ་རྩིས་དེ་རེད། དེ་ནས་ཁྱེད་ཚོ་གི་དོ་ད་ཁོ་ལས་ཀ་ཞིག་མ་མཐོང་ན་དྲན་ནི་ད་དེ་སྔ་འགྲོ་ནི་ལས་ཀ་མ་མཐོང་སོང་དེ་མ་རེད་ང་གི་འགྲོ་ནི། དེ་ནས་ཁོ་ཉེས་གཏོང་ཁྱེད་ཚོ་གི་དོ་ཕོ་ལོ་13་འགོ་ཚོ་ད་ཚེ་ལས་ཚེ་ལས་ཚེ་ལས་དེ་ནས་ད་རུང་ཕོ་ལོ་30་སོག་ཚེ་ཡོང་ན་དེ་ད་རུང་ལས་ཀ་མ་མཐོང་རོ་ད་ང་གི་འགྲོ་ནི། དེ་ཁྱེད་ཚོ་གི་དོ་ད་ཁྱེད་སེམས་ནི་ན་ཁྱེད་མི་ཚོ་མི་ས་འདྲ་ཡིན་ན་ཁྱེད་ལས་ཀ་བཙལ་གི་དོན་དག་ད་སྒྲུབ་རིག་ཁར་ཚ་ནི་ད་དེ་ཁྱེད་མ་འགྲམ་ནི་ད་རིང་མ་ཐིག་བསམ་ནི་རང་འགྲོ་རྒྱུ་ད་ལ་འདུག་བསྐྱར་དགོས་ན་ལ་ཁྱེད་བསྐྱར་མི་དྲག་ལས་མི་ཕོ་ལས་ཕ། དེ་ང་ཚོ་འགྲོ་ན་དེ་འདྲ་འདྲ་རེད་ཚ་དེ་རྩ་ཡིན་ནི་གཉིས་ནས་ཁྱེད་ལས་ཀ་རེ་མི་ལས་ན་འདའ་དགོས་ན་འདའ་མི་བ་རོ། ལ་ཆེ་ཆོག་འདའ་མི་བ་དོ། ཉན་རྩ་ལ་འདུག་ཟེར་ན་ང་ནི་འདུག་ཁྱེད་ལས་མ་བསྡུས་ཚན་དེ་ལས་ཡོང་གི་མི་གདའ། དེ་ཁ་ཤས་ཚོ་རེ་ད་ཁྱེད་དེའི་ས་ནང་ང་ལ་ཉིན་མཚན་བས་ན་ཁྱབ་ཡིན་འདུག་ལན་ཚོ་རེ་དུ་འདའ་དགོས་དུ་བསྡུས་བྱས་འདུག་ཁྱེད་ཚ་པོ་མ་ནུ་འདའ་རྒྱུ་དགོས། ང་ཁྱོད་རེད་དེ་ཁྱེད་ལབ་དེ་ཁྱོད་རེད་དུ་བསམ་ནས་བསམ་ནོ་ཕུ་གཏོང་བའི་སྐོར་ར་རྒྱག་ནི་དགོས་པས་ལ། དེ་ཚོང་ལས་ཚོ་ནི་ཕ་གཡེང་སོ་ཕ་དགའ་དགའ་པོ་འོང་འགྲོ་རྒྱུ་ལ་དེ་ཁ་ཤས་འགྲོ་ནི་ད་ལས་ཀ་ལས་ཟེར་ཟེར་དེ་ནི་ཕ་གཉེན་གི་ཁོ་སྤྲོ་ལངས་འདུག་ད་ལས། ད་དེ་ཚོ་འགྲོ་ནི་ད་སྒོར་མོ་ལ་འབྲེལ་བ་ལ་ཁྱི་འོ་ལེ་མ་རེད་ཡ། དེ་ངོ་གི་འགྲོ་ནི་ད་ཁྱེད་ཚོ་གི་ད་ཁོ་ཨེ་ནི་ད་ཚོང་ལས་ལ་དགའ་རེ་ཁ་ཚ་ནི་དེ་སྒོར་མོ་ཚུར་འཁོར་འདུག་ད་ལས་ཁོ་ཚ་ངོ་གི་རྩ་ན་ཕ་ཁྱེར་ཏོ་ཡོང་ན་ཁོ་ཚུར་ཚུར་འོང་ཆོག་བི། ཨ་སི་དེ་ཚོ་རྩེད་མོ་ཡིན་ལ། གང་དུ་ཉག་སི་ཁྱེད་ཚོ་གི་ད་ཁོ་རྒྱ་འུ་ཐུ་མ་ཡི་རྒྱ་འུ་ལི་ལས་ཀ་ལས་ལོག་ལས་རྒྱུ་རེད། རྒྱ་མི་ཐུ་མ་ཡིན་ན་ལས་ཀ་ལས་ལོག་རེད་ལས་རྒྱུ་རེད། ང་ཚོ་འགྲོ་ནི་ངོ་མ་ཁྱེད་ཀྱི་བ་ལང་ཁྱི་མེད་ཆུང་དུས་རྩམ་པ་འཁྱམ་ལ་ཁྱི་འདུག་དུས་མ་ཡིན་ད་ངོ་མ་ཁྱེད་ཀྱི་བ་ལང་ཁྱི་མེད། དེ་ནས་ཁྱེད་ཚོ་གི་ད་ཨེ་འདྲ་ང་གི་མི་ལོ་13་སི་ཁ་ནས་ལས་ཀ་ལས་ད་ཨེ་འདྲ་ད་ར་ཕོ་ལོ་30་སོག་ཙའི་ཟེར་རེད་ཁོ། 30་སོག་ཙའི་ཚོ་རེད་ཨེ་འདྲ་ལོ་ཐོག་འོང་འགྲོ་ད་ཕོ་ལོ་30་སོག་ཙའི་བས་རེད། ལོ་ཐོག་འོང་འགྲོ་ད། ཚོང་ལས་ཀྱི་ལས་ཀ་ལས་ན། ལོ། ལོ་20་ལྷག་ཙམ་རེད་འགྲོ་སྲིད་གི། ལོ་20་ལྷག་འོང་འགྲོ་རེད་ཡ་སྐྱིད་པོ། འོང་འགྲོ་ད་ནོ། ལོ་17་18་གཅིག་གི་18་སོང་འགྲོ་ད་འདུག་རེད། 18་19་ནང་སྤྲང་མོ་རེད། ཨེ་འདྲ་མི་ལོ་18་ས་ལ་ལས་ཀ་ལས་བཏང་བས་ལ་རྒྱུག་བཏང་བས་ལ་རྩིས་བཏང་བས་ལ་ཆོག་གོམ་པ་རེ་སྤོ་ན་འགྲོ་དགོས་ན་ཉི་མ་ལྷ་ས་ལ་ཁོ་དཔེ་ཆ་བཞག་ན་བཟོ་ན་ཡང་ངེས་ཆོག་གོམ་པ་རེ་སྤོ་ན་འགྲོ་དགོས་ན་གོམ་པ་100་དགོས་ན་ཁོ་གོམ་པ་100་སྤོ་དགོས་ན་གོམ་པ་ཚད་ཉུང་ཉུང་ཉུང་ནི་སྤོ་མི་སྤོ་ན་རྩིས་འགྲོ་ས་མི་འདང་ངི་གི་ལ་ལ་ཆིན་ལ་ལ་ཆིན་ཆོག་རྩིས་ཡིན་ན་རྩིས་གཉིས་ཡིན་ན་གཉིས་ཁོ་སྤོ་འདུག་ཡིན་ན་ད་ང་གི་ཁྱེད་ཚོ་གི་དོ་ཁོ་ཁབ་ཚུགས་དེ་ད་འདྲ་ཡི་ཚ་ནི་དེ་ནི་དེ་ནི་འགྲོ་འདུག་ཡིན་ད་ཉི་མ་ཚད་ལ་ཁོ་ཧྲོ་ཧྲོ་བི་ན་འཇོག་ལ་ཅི་བུ་སོ། དེ་མི་ཟེར་ད་ཚོང་རྒྱག་ཚོ་རེ་ཆེ་ཉི་མ་རེ་རེ་གཉིས་རེ་ཟླ་རེ་རེ་གཉིས་རེ་ཁོ་ལོ་རེ་རེ་སར་ཆེ་ཚོ་པོ་ཆགས་ཡོང་ན་ཕ་སྤྲ་མོ་ཡིན་ནང་ཤ་ཚ་ནི་ག་ཐོང་འགྲོ་འཇོག་རེ་ཡ་ཅི་བུ་སོ། པ་འདྲ་འདྲ་རང་རེད་དུས་ལ། དེ་ཁ་ཤས་ཀྱིས་ཁྱེད་ངག་གི་ལ་འདྲི་འདུག་འདྲི་འདར་ཚིག་ནང་ཚིག་གོ་ནང་བི་རོ་ངག་གི་ལ་འདྲི་འདར་ཚིག་ཅི་ཚ་ཆོག་རེད། དཔེ་ཆ་བཞག་ན་ཁོ་མདོ་དབུས་ཁམས་གསུམ་ལ་ངས་རྫོང་ཁག་ལྟ་བུ་ད་ངས་ང་ལ་བཟོ་རྒྱུ་ནི་ངས་ཤེས་ལེ་རེད། ཁོ་རྫོང་ཁག་རེ་རེ་ན་ཤང་ལྟ་བུ་ལ་བཟོ་རྒྱུ་ནི་ངས་བཟོ་ཤེས་ལེ་རེད། ཤང་རེ་རེ་ན་ཚོང་ཁང་ལྟ་བུ་བཟོ་རྒྱུ་ནི་ངས་ཤེས་ལེ་རེད། ཁོ་ཤང་རེ་རེ་ན་མི་གྲངས་ལྟ་བུ་བཟོ་རྒྱུ་ནི་ངས་ཤེས་ལེ་རེད། ཁོ་ཤང་རེ་རེ་ན་འབྲོག་པ་ཆ་སོ་ཞིང་པ་ཆ་སོ་བཟོ་རྒྱུ་ནི་ཐོ་ལྷོ་རྒྱུ་ནི་ང་ཐོ་ཚང་མ་རྒྱབ་ནང་ན་བལྟས་དོར་བསྡད་པས་ལྷ། ཆབ་མདོ་ནས་ཁོ་ཆབ་མདོ་ནས་ལྷ་སར་འགྲོ་རེ་ཇོ་ཧའུ་ལྟ་བུ་བཟོ་རྒྱུ་ནི་ངས་ཕ་ཆེ་ཆའུ་རི་མོ་འདྲ་བོ་ནི་ཆི་གི་ལ། རོ་ཆེ་ནི་ཁོ་ཆབ་མདོ་ལ་ཕར་འགྲོ་དགོས་ན་ཁོ་གླ་པ་ལྟ་རྒྱག་དགོས། རྩ་ཁྲལ་ལྟ་རྫོགས་དགོས། ཁོ་གནམ་ཆུ་ལ་རྫོགས་དགོས། ཁོ་ཕ་ག་ཨོ་འགི་རོ་ཨ་ཀ་ཁོ་ཨོ་དེ་ནི་ཆའུ་ངས་ཤེས་དགོས་ནི་ཤེས་ཤེས་ལེ་རེད། དེ་ནི་འདྲི་ཟླ་ཚིག་ཞོར་མ་དུས་ཤེས། མ་ཆུང་ཆུང་རེད་དེ་མ་དྲིས་ས་པས་ཐོ་འོ་རེད་ལེ། ང་ད་ས་ཐོ་ཚང་མ་རེད་ཆོག་ང་སོང་རྗེས་དེ་རྗེས་ལ་ཆོག་དཔེ་ཆ་ཡིན་ན་ཆོག་སོང་ར་ཞིག་ང་པད་མ་དབང་ཆེན་ནི་སོང་ནི་རེད་ཟེར་མི་འགྲོ་རྫོང་ནར་ཚོང་ཁང་ནི་སོང་ར་ཞིག་ཅ་ལག་བསྒྲལ་ཞོར་ལ་ཆོག་ཤི་གོང་དུས་ལ་དུས་ར་ཞིག་ངས་པར་རྒྱག་ཞོར་ལ་ཆོག་ལྷ་ཉི་མའི་རྫོང་ལ་ཆོག་དེ་ལ་ང་སོང་རྗེས་དེ་རྗེས་རྫོང་ལ་རེད་ཧོ། ཁ་ཤས་འགྲོ་ནི་ཁ་ཤས་འགྲོ་མྱོང་མི་ཤས་འགྲོ་མྱོང་ཟེར་སོང་རྗེས་དེ་རྗེས་འུ་གུ་རུ་པ་རྫོང་ན། ང་ཚེ་མ་ང་སོང་རྗེས་དེ་རྗེས་ཚོ་ཨ་ཉུ་ཡ་སོང་སོ་ཅག་འུ་ཚོ་ཁྱ་རྫོང་དུ་འབྱོར་ཚོ་ཨ་ཉུ་རེ་རེ་ཅག་ཕ་མེ་རེ་ཨ་ཉུ་ཅག་དེ་ཁྱབ་ཡིན་དུ་འུ་ཆེ། ང་འགྲོ་ནི་ཆོག་སོང་རྗེས་དེ་རྗེས་ལྟོས་རེ་ཆོག་ཕ་ཆུ་ཆང་གི་ཆོག་མ་ཙའི་མ་གཉིས་མ་ཆོག་ཆོག་བས་ན་ལས་ཀ་དེ་དུ་ཕ་ངེ། ཨོ་ཡ་དེ་ཡིན་འགྲིག་རེད་ཤ་ཉེ་སོ། བ་རྒྱ་ཆེ་མ་དེ་ནི། ད་ངོ་མ་ཡག་མོ་བཤད་ཐེ་གོ། ཨོ་ཡ་དེ་ཡིན་འགྲིག་རེད་ཤ་གི་མ་གི་ར་སི་བ་རྒྱ་ནི་ལ་ངོ་མ། བཀའ་དྲིན་ཆེ་ཨ། དེ་ནས་ད་གི་ད་ཁྱོད་སོང་རྗེས་དེ་རྗེས་རྩ་ཤོར་ར། ད་ང་ལ་བཤད་བསྡད་བཅུར་མེད། ཆུ་དེ་དགའ་བཅུ་མེད། ཆུ་དེ་སྙན་བཅུ་མེད། ངས་འདུག་སོང་བཤད་ཚར་རེད་ཨ། ཨ་སི་ངོ་མ་རྫོགས་རེད་ཁྱོད་རྫོགས་གི་དང་ངོ་མ། ང་གི་དྲག་པོ་ཉམས་མི་ཐུབ། ང་2021ལ་འགོ་བཙུགས་རེད་ལེ། རེད། 2021ལ་ཕོ་བ་མ་དེ་རྩ་2ལ་བ་མ་དེ་རྩ་3ལ་བ་མ་དེ་རྩ་4ལ་ད་ང་མེད་རྩིས་སུ་ཕོ་བ་ལེ་རེད་ངས། དོ་ང་རེ་ཡིན་ལ་འགྲོ་རེད་དོ་ང་འགྲོ་འགྲོ་རེད་ལེ་ཕར་འགྲོ་རེད། ད་ཚོང་རྒྱག་རྒྱུ་དྲིས་ན་ཕ་ཧ་ལས་ཧམ་ཚར་ང་ནོ་ཕ་ཆ་ཁོ། ཕར་འགྲོ་རེད་རླངས་འཁོར་ནམ་རྫི་གི་མི་དང་རྫི་ནང་ན་ཁོ་ཀ་རྒྱག་གི་མི་དང་ཀ་རྒྱག་གར་ང་ནོ་ང་ཕར། ཚ་ཁོ་ང་རེ་ལ་ཟླ་རེ་རེ་གཉིས་རེ་སམ་འདུག་རེད་ཁོ། ཨོ་ཡ་ཆ་ལེ་རེ་ཙའི་ཏོ་ལེ་རེ་གཉིས་ཉང་ནེ་རེ་སོང་ཁོ། ཕོ་མོ་ཡིན་རོ་སྒོར་མོ་ལ་ཅིག་ཁ་ཅིག་མ་གཉིས་རེ་ས་རེ་མ་ལ། ཚོང་རེ་ང་ལ་ཁ་མ་ཅོ་ཡིབ་ཡེ་ན་མ་ཆེ་ཁོ། རྒན་གྱི་ངོ་ང་རྒན་གྱི་ངོ་དེལ་དེ་ཅི་བུ་སོ་རྫོ་རྒྱ་ད་གཞིས་ཀ་རྩེ་གི་ས་མཚམས་དེ་ཕ་གཞིས་ཀ་རྩེ་ར་མངའ་རིས་དེ་ས་མཚམས་དེ་ཕ་ཁོ་ཚ་རྒྱ་ཁར་ཕ་ཟའོ་དོ་རི་དེ་ས་ཆ་ཆོག་དགུན་ཁ་ཚ་ག་གཞུང་འགྲོ་རི་རྫོ་རི་ཆོག་ལམ་དུ་ར་ཡོང་འཇོག་མ་ཟེར་ལ་ཅི་ཆོག་ཕ་རི་ཟེར་ནས་འགྲོ་ལམ་ཟེར་ནས་ཕ་ག་རི་ལས་ཆོག་ཕ་ག་རི་ལས་མཚོ་ཐམས་ཅད་ངོ་ཡ་སོ་རི་རྒྱུ་མེ་མེ་མ་ཚི་མེ་རི་ཡོང་འགྲོ་ཆོག་དེ་གང་ཚ་འགྲོ་ནོ་དེ་ཨ་ཅི་བུ་སོ་ཐུ་ཐོག་ཟེར་ཆོག་ཤེས་གོང་དེ་ནོ་ཕ་བཏང་དུ་རི། ངས་ཤག་ཤག་ལང་ཆེ་མེད་ཕ་མ་ནན་སི་དབུ་ཐོག་ནི་དེ་ཕ་མི་ཅི་འདྲི་ནི་རུ་ཁོ་ང་དུ་མ་དུ་ང་ང་འགྲོ་དུ་མ་མ་རེད་དེ་དུ་ཆི་ཕ་དབུ་ཐོག་རེད་གི་དེ་སི་ཕ་ཉང་ཉང་གི་དར་མ་ལ། དེ་ནས་ཡ་ཅི་བོ་སི་ཧ་པུ་ལོང་ཐོག་ཚ་ལ་རེད་དེ་ཧ་ཐུག་ས་ཉེ་རང་ཐུང་ས་ཤ་པོ་དགའ་ས་ཅང་ཅང་རེད་དེ་ཟླ་བའི་དགོན་ཟླ་བའི་ཇོལ་མལ་དུ། འཇིག་རྟེན་མི་ལུས་ཚོ་ཐིག་མ་ཚ་ཡིན་སི་འདུག་ང་ཁེ་འདུག་ང་ད་མ་འོངས་པར་ཡོང་མི་ཤེས་དེ་གང་ད་ཅང་ཆ་ཚོ་གི་འདུག་ད་ང་ཐེངས་ཚ་ཡི་ཙང་འོང་རེ་ཆེ་མར་ཕིང་རེ་མ་ཐོང་ན་ནོ་ཅི་ཡི་གོ་གྲ་མ་ཨང་ཧོན་བུ་ད་དྲིན་ད་ནི་བསམ་མནོ་གཏོང་ཛ་བའི་འདན་རྒྱག་ཛ་བའི་ད་ནི་ཁོ་ཨང་དགོང་ཁ་ཆ་ཉལ་ཡིན་འདུག་རྒྱལ་ནི་སང་ཉིན་ནང་ཉི་མ་ཤར་འོང་རེ་ཨང་ཅེ་སེམས་པ་ཚ་པོ་མ་འདྲ་འོང་དུ་དང་འགྱེལ་དུང་འགྲོ་ཆུང་དུ་རང་ཙ་ཁྱབ་ང་འོང་རེ་འདུག་ཅི་པོ་སོང་ང་རེ་གཞིས་ཀ་རྩེ་དེར་ང་སྔ་ཚེ་སོང་ས་བསྡད་ས་ལ་ཙའི་ཏུ་རེ་སྐྱེས་པ་ཕ་བཟང་པོ་སོ་ཕ་ཁ་ངོ་དེར་ལི་པོ་དེ་ལ་ཕ་ཙའི་ཏུ་རེ་ཡ་ཁོ་སོ་ཕ་ཤུ་ཅང་གི་སྐད་གིར་ཕ་ཚ་རང་མཐོང་འགྲོ་ང་ཆོག་ཁ་ངོ་ཡིར་ཕ་ཡ་ཁོ་ན་ན་འོང་ནི་ཕ་གིར་ཕ་ཁོ་ཁྲེ་ཁྲེ་འོང་ནི་ཕ་གིག་གྱོ་ལི་ཕ། ཕ་ཁ་ངོ་དེ་གྲའོ་ནི་རི་ཕ་ཅི་བུ་སོ། ང་ཚེ་ཤི་ལོ་སོ་རེ་ལི་ཙའི་ཏུ་རི་ཅི་བུ་སོ། ལ་ངི་བ་ལང་ཅི་མེ་ཆོག་ཁྱེད་ཟ་ཤོ་འདུག་འཐུང་ཤོ་འདུག་ཆོག་མགྲོན་ཁང་རེ་བསྡད་ནི་ཆོག་མགྲོན་ཁང་ག་རེ་གོང་ཆུང་བ་དང་ལྟ་ན་འདུག་ལེ་མི་ཟ་ག་ག་ག་ཅི་བི་འགྲོ་འདུག་མི་ཧོང་ཆོག་འདུག་ཟ་ཅིང་འཐུང་ཅིང་ད་ངས་མི་སྙིང་རུ་སི་ནི་ད་རྩེད་མོ་རྫན་རེད་འདུག་པ་པད་མ་དབང་ཆེན་ད་བུ་ལོན་དབུས་སུ་གཡོ་བ་ཚོང་ལས་དབུས་སུ་ལས་བཟོ་རེད་ད་ཅི་ཡོད་ན་ཡང་ཁྱེད་ང་དགའ་མོ་སྐྱིད་པོ་དབུས་ཟ་འཐུང་འདི་ནི་མི་ལ་ཧ་མི་སུ་རུ་འགྲོ་འདུག་རང་སེམས་དགའ་མོ་མ་རེད་འདུག་ད་ཚོང་ལས་ཡག་མོ་སྤྲད་དེ་ངོ་མ་འདི་རེད། ང་ཚེ་འགྲོ་ནི་དང་ང་འགྲོ་ནི་ཅི་ཉི་མ་ཙེ་གི་ཁོ་ཟ་མ་ཟ་ཅི་ཁོ། ང་བུ་ལོན་ཐོག་ནོ་ག་2022ལོ་ཁི་ལ་ད་ཕ་ཆེ་ཆ་རྫོགས་གི་དོ་ཁོ། ང་ཚེ་ཉི་མ་ཙེ་ཁོ་ཟ་མ་ཟ་གོ་ཟེ་གོང་ཅི་ལ་ཕ་ལོ་རེ་རེ་ས་ངས་ཟ་མ་ཟ་གོ་ཟེ་གོང་ཅི་བི་ཧོ་ཅི་ཉི་མ་ཟ་ཅི་ཅི། དེ་ཟ་ཟ་ཟ་གོ་ཟེ་ཡ་ལི་རེ་རེ་འོང་ན་འདུག་ད་ཉོ་ཉོ་དྲི་ནི་སེ་ན་མི་ད་འདུག་ཕ། དེའི་སོང་འགྲོ་རྒྱུ་ད། དེ་ཡིན་འགྲོ་གི་རེད་ཨ་བེ་ག་པད་མ་དབང་ཆེན་ལ་5000ལས་ཉོས་ཀྱིས་ཟེར་ཏེ། པད་མ་དབང་ཆེན་གི་5000ལས་ཉོ་གི་རེད་ཅོ་ཅོ་ཟེར་གོ་ཟེར་ངོ་ད་ཨ་ལ་ཧྥན་སི་ནང་ ལ། ད་5000ལས་ཉོ་གི་རེད་སོ་ད་5000ལས་ད་ཅི་ད་པད་མ་དབང་ཆེན་གྱི་5000ལས་ཟེར་གཏོང་ནས་ལ་ད་ཅི་ཨ། རེད་རེད་ངོ་མ་ད་པད་མ་དབང་ཆེན་5000ལས་གཏོང་ལ་ད་དགོང་དག་ཁ་ཤས་ཀྱི་རེད། 5000ལས་གཏོང་ཁྲིད་ནི་ད་དཔེ་ཚོང་ལ་ད་ང་ལ་རྩ་ཡུལ་རྫོགས་ཀྱི་ནི་ལོ་རེ་སར་ཐོང་རྫོང་གྱི་འདུག་དེམ། རེད་རེད་རེད་གྲོགས་གྲོགས་རེད་ངེད་གཉིས་དཔེ་ནི་སྐྱོ་རུ་པོ་དེ་འདྲ་ད་5000ལས་དོ་རེད་ནི། དེ་ང་མི་ཚེ་གཉིས་ལ་ཡ་ཅི་བུ་སོ་5000ལས་གཏོང་ནི་དོ་ང་ག་ནི་འགྲོ་ནི་དགོ་དོ་ལ་ད་ར་ཅེ་སྤུན་འདྲ་དགོ་དོ་རུ་དེ་དེ་ན་མི་སེ། ང་ངོ་མ་སྐྱོ་རུ་པོ་ཆུ་གི་ཉིན་ཐོ་གྲོགས་མོ་ཅི་ངོ་མ་ཆེ་དགའ་ཡི་རྗེས་སུ་ཡོད་ལ་ཡིན་ད་ཁོ་རེད། ད་གི། ང་ཁྱོད་ཀྱི་སྙིང་སྟོབས་ལ་ངོ་མ་མཁྱེན་གི་ན་ང་ཚོ་ཁྱོད་དྲང་ཤུལ་བྱེད་དེ་རེད་དེ་ཁྱོད་ཡིན་ན་བི་ཡོང་ལྟ་བྱེད་དེ་ཁོ་གཉིད་འདྲ་མེད་འདི་ལ་དེ་འདྲ་གཉིད་གཉིད་ལ་ཀླད་པ་འདྲ་མེད་འགི་སོང་ངས་ཁྱོད་ལ་ཡོང་ལྟ་བྱེད་དེ་ད་ལ་ཡོང་སྔོན་མ་ཁྱོད་རིན་པོ་ཡི་སྐོར་རེད། ཐོ་རེད་ཡ་ཁྱ་ཚོ་གི་དོ་ད་གི་ད་ཁྱོད་དེ་ཁོས་ང་སྐབས་ ཁྱོད་ལས་རིམ་སྤྲོ་ཆེ། ང་གི་ད་ས་མ་ཡི་ང་ཚེ་རྫོགས་རེད་ཁྱ་རྫོགས་རེད་ཟེར་ན་ད་རྒྱ་མ་ཡི་གི་ལས་ཀ་ཉ་ཕུ་ལས་ལ་མ་ད་ཚོང་ལས་ལས་ལ་མ་མ་ཟེར་དེ་མགོ་ཡོང་རེད་རྫོགས་རེད་དོ། དེ་རེད། ད་དེ་གང་ལས་ཀ་ལས་འདུག་རེད་ཆོག་ཞབས་ལ་ད་མ་ནི་དུས་ལ་ད་ཟླ་ལྔ་པ་དྲུག་པ་ནི་མི་ད་དུང་ར་ཁ་རྒྱ་འགྲོ་ཆོག་རྒྱ་རེ་རྐྱང་རྐྱང་རེད་ཆོག་ཕ། རེད་ཨ། མ་ལྷ་ས་ཆོག་ང་ཧ་ས་ག་ཐོག་འདུག་ས་རྒྱ་རེ་རྐྱང་རྐྱང་ཐོག་དེ་ཕ་ཆེ། དེ་ཁྱེད་ཚོ་གི་དོ་ད་ཕོ་མི་ཡིར་དུ་ང་ཕོ་མི་ཡིར་མི་སི་མི་ནུ་ཅིང་གི་རྫོ་ཇོ་གི་མ་རེད་དུ་ཁྱེད་ཚོ། རེད་རེད་རེད་རེད། ལ། ཧའི་ཅི་བུ་སོ་ལ་ས་བའི་ཆོག་པད་མ་དབང་ཆེན་སོང་ཅིང་དེ་ཅི་ཚུར་ཆོག་ཡ་ཡི་ཏའུ་ཚ་བ་ལ་ཕ་ང་ཚེ་ད་ཕོ། དེ་གང་ང་ཁྱེད་ཚོ་གི་དོ་ཨེ་འདྲེ། ང་ཚེ་ཁྱེད་ཚོ་གི་དོ་ཁྲ་གཏོང་ར་རྒྱག་ནོ་གུ་ཚོང་རྒྱག་ནོ་གུ་ངས་ཅིག་ལ་བ་ལ་ཕྱིན་མེད་ཆོག་ཕོ་ལོ་13་13་ཟེར་ཟེར་ཕོ་ལོ་ཁྱེད་ཚོ་གི་དོ་22་སི་རི་ལེ་ཅི་བུ་སོ་ལ། 21་2་འོ་ད་དེ་འདྲའི་སྐོང་ཡིན་གྱི་རེད་རེད་བ། ང་ས་ཨའི་ཚ་པོ་བས་ལ་དུ་ངས་ཆུ་རྒྱང་གི། ང་ཆུ་སྐོང་སི་ནོ་ཅི་སི་འཛའ་དེ་ཆེ། ཝང་ཤོ་བུ་མོ་བུ་བུ་མོ་ཅུན་ཅོ་དེ་20་གྱི་ཁང་པ་གཅིག་ནང་ལ་བཟོ་དེ་ནོ་ཆེ་ལ་ཝང་ཤོ་ཞེས་ང་ཧ་ལས་པ་དེ་སྐོར་རེད། དེ་ཀུན་ཆ་ཚོ་གི་དང་ང་གི་ཁ་པར་རྒྱག་མི་ཁ་རེ་མི་འདའ་རྒྱ་གྲགས་སོ་རེ་ལེ་ཁོ་ཡི་བུ་ཨ་བུ་ས་མ་ ཡོད་རེད་ཨ་ཅོ་རིན་པོ་དེ་དུས་ཁྱོད་ལས་ལུགས་སྤྲོ་ཆེ་ཆེ་ཉི་ཨའི་ཁ་པར་རྒྱག་མི་དེ་ཡོད་གོ་ལ་ཉི་ལས་ལུགས་སྤྲོ་མོ་ངས་ཉི་ལས་པ་འདྲ་མེད་སོང་ང་ཧ་ལས་དགའ་ཆེ་སྒང་གི་རྗེས་སུ་ཁ་རུ་ང་རེ་ཡིད་རུང་ཞུ་ཅོ་རིན་པོ་ཁ་རུ་ཁྱོད་ལ་མི་དེ་སྙིང་སྟོབས་ལ་ཟེར། ད་ནི། ད་ནི་ཀྱེ་ད་ཀྱེ་ལོ་ཆུང་ཆུང་ག་དེ་ཀྱེ་ཆུ་གཏོང་བྱེད་ལ་དྲི་མ་ཀྱེ་ཆུ་གི་ཆས་བྱེད་འགྲོ་སྲིད་གི་དེ་ཡག་མོ་རེད་ཟེར་གི་ཡོད། ངས་དེ་འདྲ་བྱེད་དེ་སྲིད་སྤྲུལ་ལ་མི་སོང་ལ་པད་མ་དབང་ཆེན་ལོ་གཞུང་བྱེད་པད་མ་དབང་ཆེན་གཏོང་བྱེད་མི་འགྲོ་ངས་དེ་འདྲ་བྱེད་དེ་ད་ལ་ཡག་མོ་རེད་ཟེར་ལ་ཨ། དོ་རི་ལེ་ད་གི་ང་འགྲོ་ནི་ངོ་མ་འཛོམས་པ་ལས་འཛིན་ལ་ཆེ་མེད་ད་འདྲ་སྐོར་ར་རྒྱག་ནི་འགྲོ་རི་ལེ། འདུག་ཆ་ཚོ་གི་དོ་ཁ་ཤས་གི་ཙི་ད་མ་ཡག་པོ་རེད་མ་ངར་པོ་རེད་མ་འཇོན་པོ་རེད་ད་བུ་མོ་རེད་དུང་ད་འགྲོ་ཆིང་ཚོ་རོ་ང་། ང་འགྲོ་ནི་ང་གི་ཅ་ལག་ཤོན་ཁྲང་རྒྱ་ད་ཆབ་རྒྱ་ནི་འགྲོ་ལེན། ད་དེ་འདྲ་བའི་སྐོར་ར་རྒྱ་འགྲོ་འོང་རེད་རེད། སྤྱིར་བཏང་ང་རང་ཉིད་འགྲོ་ནི་ཚོང་ཁང་མི་ཤེས་ཡིན་རྩ་ནི། གཉིས་ནི་སྤྱིར་བཏང་ཚོང་ཁང་ནི་འགྲོ། སྤྱིར་བཏང་སྒོར་མོ་100་དགོས་དོར་200་ཁྲི་200་དགོས་དོར་300་ཁྲི་300་དགོས་དོར་400་ཁྲི་འདི་འདྲ་འགྲོ་ལེན། ད་ནི་ལོ་ཆེ་ཡང་འདྲ་གི་ཚོང་རྒྱག་མི་འདྲ་གི་རེ་འོང་ཚ་ནི་ང་སེམས་དགའ་འོང་རོ། ད་དེ་འདྲ་བའི་དྲིན་འགྲོ་དུས་ཁ་ཤས་ཀྱིས་ཨའི་འདུ་བ་ཐམས་ཅད་དངུལ་མི་བྲིས་དེ་ཚོ་ལ་ཡག་ཡག་ག་ལ་ཡག་ཡག་བའི་དུ་རྫོགས་རོ། དེའང་མི་རེ་རེ་བསམ་བློ་གཏོང་རོགས་རེ་རེ་འོ་རེ་འདུག་ཁོ་ཚོ་ལ་དེ་འདྲ་འདྲ་བསམ་བློ་འོ་རེ་དེ་ང་རང་ཉིད་ཀྱི་ཆ་ཁྲིད་ཡོང་རོགས་ཟེར་ན་ད་ང་ཁྱེད་ཚོ་གི་ད་ཚང་མ་གི་ད་ཁྱེད་མཐོང་ང་དུ་མ་ང་པོ་འཇོན་པོ་མ་རེད་དེ་ཚང་མ་གི་ང་སྤྱིར་བཏང་ཁྱེད་ཚོ་ད་མ་བཅུག་མི་སར་བཙན་དུ་རེད་འདུག་མ་བཅུག་མི་ས་ལ་རྩ་འདུག་རེད་ཁྱེད་ཚོ་གི་ད་ཁོ་ཨོ་ད་ང་འགྲོ་ན་ཚོང་ཁང་རྫོགས་ཀྱི་དེ་ལ་མཐོང་ཆེན་མི་འདུག་རེད་ལེ། ཚོང་ཁང་ཆེ་ཡ་ཆུང་བ་ཚང་མ་ལ་ངས་མཐོང་ཆེན་རྩ་འདུག་རེད་ཁོ། མ་འོངས་པ་ལ་ཁྱེད་ཚོ་གི་ད་ལོ་ཆེ་ཡ་ཆུང་བ་ཐམས་ཅད་ཚོང་ཁང་རྫོགས་ཀྱི་དེ་ལ་མཐོང་ཆེན་རྩ་རེད་ལེ་མིག་དཔེ་ལྟ་རེད་ལེ། ད་ང་ཚོང་ཁང་རེ་བུ་བྱས་ན་ད་མཐོང་ཆེན་རྩ་ད་དྲན་རེད་འདུག་བསམ་བློ་ཕུ་ཐེ་འོང་བྱས་ན་དེ་འདྲ་འདྲ་རེད་གྲོགས་པོ་ཚོ། དེ་ནས་ཁྱེད་ཚོ་གི་ད་སྤྲི་མི་དེ་ཚོ་ལ་ད་སྤྲི་མི་ནི་སྤྲི་མི་རེད་ཁྱེད་ཨ། ད་ལོ་སྤྲི་ནོ་མི་དེ་ས་འོང་སྤྲི་ནོ་བ་ཅོག་བརྒྱ་ཆ་100་དུ་རེ་ཤི་ཆོག་ལ་ངས་བ་ལང་ཤེས་མེད། དེ་རྐང་པ་འོག་ཏོ་ལག་པ་འོག་ཏོ་ཁྱེད་ཚོ་གི་དོ་ཁོ་ཚང་དེ་དོ་དེ་ཚོ་སྤྲི་ཚོ་སྤྲི་རྒྱུ་ཚོ་ཆོག་རེད། ས་སྒང་གི་ལི་དེ་ཡི་ཐོག་ལ་ཁོ་ཨོ་ཤེས་ཀྱི་ཆུ་བྱ་ང་འོང་ན་སུས་ང་འོང་ན་ང་འོང་ན་རེད་དུ་འོམ་རེད། ང་འོང་དུས་ཁོ་ལོ་ཆུང་དུས་དུས་ལ་ཁོ་ཕ་མས་ཁོ་རྩྭའི་སྐབས་ལས་རྒྱ་རྩྭའི་སྐབས་ལས་རྒྱ་རྩྭའི་སོགས་ཁོ་གཅིན་རྐྱང་ཐམ་ཆུ་ཚ་མི་ཐ་བར་ཁོ་རྩིས་སུ་ཁྱེད་ཚོ་གི་དོ་ཁོ་གོམ་པ་སྤོ་ན་འགྲོ་རྒྱུ་འུ་རེད་ཁོ། ཐེ་མེད་ཚོང་ནང་འགྲོ་འདུག་རེད་ཐུག་ཐབས་ཐོག་མ་རེད་ནི་དེ་འདྲ་མ། འདྲ་རེད། ང་ད་རེད་ད་ང་གི་ཁྱེད་ཚོ་དུ་དངོས་གནས་དྲང་ནས་ཚོང་ཁང་ཚོ་ཡི་དུ་རང་ཚོ་ནི་དགའ་རོ། ངས་ཚོང་ཁང་ཐམས་ཅད་ཁྱེད་ཚོ་དུ་ཁོ་གི་སེམས་དགའ་ནོ་དྲིན་རོ། ཚོང་ཕོ་གོ་ན་མིན་མིན་ནི་རེད། ང་གི་སྒོར་མོ་རེ་རེ་གཉིས་རེ་ཁོ་གི་ལ་ལ་མ་ལ་ཁྱེད་ཚོ་འོ་མ་རེད་དུ། སྙིང་སྟོབས་ཤེས་ཚད་ཤེས་རེད་ལ་རྒན། ཁྱོད་རིན་པོ་རེད། ང་ལ་དཔེ་སྟོན་སྐད་ཆ་དེ་ནོར་འགྲོ། ཚོང་བ་ཚོ་ནི་འོ་མི་ད་ཟེར་ན་ཆི་ཨ། ཁྱེད་ཀྱི་སྐད་ཆ་དེ་ངོ་མ་ཁྱེད་ཀྱི་འདི་རུ་བཤད་དེ་ར་དེ་དེར་ཅི་ཡང་ཐོག་སྙིང་སྟོབས་ཤེས་ཚད་ཤེས་དང་ངས་ཁྱོད་ལ་བཤད་ནས། དེ་ཉིད་ཁྱོད་བུ་ལ་སྤྲད་ལུགས་ལུགས་དང་འཇིག་དེ་ནི་ཅི་དཀའ་ལས་རྒྱ་འགྲོ་ཆེ་ཆེ་ནི་ང་ན་ཧ་ལས་དགའ་ཡི་རྗེས་སུ་བཤད། ང་སྙིང་སྟོབས་ཅི་བྱུང་ཟེར་གི་མི་འདུག་པས་མེད། ཤེས་ང་གནས་སྐོར་འགྲོ་ཤེས་དགུ་དེ་དགུ་སོང་ཞིག་དེ་ད་ང་གོ་ཅི་ཆུ་ཁ་ལ་མ་སོང་ན་ངས་ཚོང་སྒྲུབ་པ་ནི་ང་བསྡད་ཐུབ་ས་མེད་གི། དེ་ནས་སྐོར་ར་ཅན་ཅོ་རྒྱལ་ལ་ནི་ང་འོང་དུས་ཚོད་འགྲོ་རྒྱུ་མ་རེད། ཡུ་བ་ཤེས་འགྲོ་མ་མེད་ན་འོང་རེ་སི་མེད་སོང་ཡང་ཚོ་ཅོར་བ་ཚོང་རྒྱལ་རྒྱུག་སོང་ཟིག་དེ་རི་ཧོ་ད་གི་ང་བུ་ལོང་ཆ་ཚོ་ཐོ་ངོ་མ་རྫན་ལ་ཆི་མེད་པད་མ་དྲི་མེད་ཆི་གི་དྲི་ར་ཆ་གོ་རེ་ཆའོ། ངས་ཆ་ཚོ་གི་ཐོ་དེ་ནས་མ་དུ་ན་མ་ར་དངུལ་དེ་བཞུགས་དགོས་ཅི་ཆ་བའི་བཞུགས་ལས་ཏིང་ཧེན་ལ་ངས་ཡིད་བཞུགས་སི་ཏོ་ཁེ་རེ་ལ་ཁོ་ཁྲ་ཏུང་ར་བཞི་སའི་མ་ཟེར་སི་ཚ་ལ་ངས་ཏིང་ཧེན་ལ། ཆ་ས་ཆ་ཚོ་གི་ཐོ་ཁོ་ཧ་ཐོ་རེ་ད་བེ་རྫོང་ད་གི་འགྲོ་ན་ང་ང་ཚེ་ངོ་གི་གྲོགས་པོ་རེ་ཧ་གོ་ལ་རེ་ཅི་བུ་སོ། ལ་ངའི་བ་ལ་ཅི་མེད། དེ་ང་ཡ་ཁོ་མང་ཆེ་ཡ་གི་འདའ་མི་བྱེད་དོ་ཆ་ཚོ་གི་དོ་ཁོ་ཨ་ཁོ་བུ་ལོང་ཐོག་དོ་རྫུན་འཁྲབ་སྟོན་རེད། ཁོ་གི་རྫན་བཟོ་དོ་ཁོ་བུ་ལོང་ཐོག་མ་འདྲ། ཁ་ཤས་གི་དེ་འདྲ་བཟོ་དོ་ཁ་ཤས་གི་ཁོ་བུ་ལོང་གསོ་གོ་མ་བཟོ་རོ། དེ་ངས་ཀྱི་རྫན་མཚམས་མཚམས་བས་དེ་ཆ་འདྲ་དེ་ན་དེ་པས་ཁོ་རྒྱ་སུ་ན་ཡན་འདྲ་སུ་སུ་འོང་དུ་རྒྱ་དེ་ཁོ་ནང་ཁ་ལ་ནམ་ཉིན་ཚེ་བས་ན་ཡན་འདྲ་སུ་འོང་དུ་རྒྱ་རེད། ཁོ་རྒྱ་ཚོ་བུ་ལོང་སུ་རེད་ཡན་འདྲ་བས་སུ་ཧུ་སི་ཡ་མི་རེད། ཨོ་ཡ། ལོ་དུ་མ་ཉ་ར་བས་དེ་དུ་མ་ཟླ་གཉིས་སའི་ཁོ། ཁེ་བཟང་དུ་ན་མར་ངས་དོ་སུའི་ལ་རེད་དོ། དེ་འདྲ་འདྲ་རེད་གྲོགས་པོ་དགའ་དགའ་སོ། གང་དུ་ཀྱང་ཁྱེད་ཚོ་གི་དོ་ཁྱེད་ཀྱི་ལས་ཀ་ལས་ཚོ་དེ་ཁོ། ང་གི་དོན་དག་ཡིན་དྲན་དགོས་རེད་ང་ལ་ཁོ། ཁ་ཤས་ཀྱི་ཁྱེད་ཚོ་གི་དོ་མ་གི་ཁྱེད་ཚོ་དུ་ལྟ་ན་ལས་རེད་དེ་ན་ལས་ཚང་ཁྱོད་ཚ་ཚ་རེད་ཐོང་ནས་མ་ལས་ཀ། ཨོ་ཡ་དེ་ཡིན་འགྲིག་རེད་ཤག་གིན་མ་གི་ད། དེ་ནས། ད་ངོ་མ་ཁྱེད་ཀྱི་ད་ཁྱེད་ཀྱི་དེ་དེ། གཅིག་ཉལ་བསྡད་དུས་དེ་ན་ལ་ཇོ་རིན་པོ་ཆེ་དེ་ཡང་ཐོག་གི་འོང་ཐེངས་གཅིག་གང་ལ་སྙིང་སྟོབས་རིགས་ཀྱི་བློ་ཁོག་རིགས་ཤེས་བྱུང་བ་བས་དང་། ཨའི་ཙེ་རྫོགས་རོ་ད་གི་ཇོ་ཡི་ཤི་ནོ་ལ་རེད། ཤེས་ཆེ་དེའི་ཙེ་མོ་ཡ། དེའི་ཙེ་ཨ་སི་པེ་རྫོང་གི་འགྲོ་ནི་ཇོ་རིན་པོ་མ་དོ་རོ་ཏིང་ཏིང་ད། སྤྱིར་བཏང་ཆ་ཚོ་དུ་ང་ཚོ་འགྲོ་ནི་ད། མ་དོ་རོ་ཏིང་ཏིང་མ་རེད་རྫོགས་ལ་མེད་དེ་ཆ་ཚོ་དུ་ཧ་བོ་ཧ་ཆེ་ལ་རེད་དུ། ད་གི་གི་ནོ་ངོ་མ་དོ་རོ་ཏིང་ཏིང་ཆོག་ཚོང་བྱ་ཟུར་ངོ་མ་ཆོག་དོ་རོ་ཏིང་ཏིང་བྱ་ནི་རེད་ད། དངུལ་དགོས་ན་འོ་ལ་རེད་ད་ཁྲ་ཏོང་ར་ཏོང་ར་སི་ཁྲ་ཏོང་ཚ་ཡ་བཟང་བཟོ་དུས་མ་རེད་ཆོག་ཕ་ཏུ་རེད་འདྲ་ཆེ། སྤྱིར་བཏང་མ་ནི་མ་རེད་དུ་ཨ་འདྲ་མེད་ཆོག་འོ་ལེ་མ་དེ་བབ་པ་ནི་མི་འདྲ་ནོ་གི་ཆ་ཐ་ཆ་ཐོང་དུ་རེད་ཨ། ཤ་ཉེ་དགའ་དགའ་སོང་ལ་ཁ་ཤས་ང་ལང་ཉིམ་ས་བའི་ནུ་ཁ་ཤས་ཉལ་དུ་དུ། ད་ཀ་ལ་ཡ་སེ་རྒྱལ་སྲིད་ཡོང་བས་དང་ངས་འོང་། ལ་རེད་ད་རྒྱ་གོ་ལ་རེད་ཐུག་ལས་ནུ་རྒྱོ་ནི་མ་རེད་ཁྱེད། ལས་ཀ་འགྲོ་རྒྱུ་རེད་ལས་ཟེར་དེ་ནི། ཆ་ཡི་མདོག་ཡི་གོ་ན་དུ་དགའ་མོ་མི་དང་ཆ་ནི་གོ་ན་དུ་དགའ་མོ་མི་ད་རེད་དུ། ཧ། ད་ངོ་མ་ཁྱེད་ཀྱི་ཁྱེད་ཀྱི་འདྲ་ཆགས་སྤྲང་མོ་ཅིག་བཤད་དེ་ད་ང་ཚོ་ཀྱི་མདོ་དབུས་ཁམས་གསུམ་སྤུ་གུ་ནང་ཐང་ཆད། ད་རྒན་པད་མ་དབང་ཆེན་སློབ་སྦྱོང་བྱེད་སོང་རྒྱ་དཀའ་ལས་རྒྱ་རྗེས་ས་རྒྱུག་གི་ས་སོང་ལ། ཡ་ཆེ། ཨ་ཅེ། དཀའ་ལས་རྒྱག་ཐུབ་ན་ནི་འབྲས་བུ་དོན་ལས་རེ་རེ་ནི་བེད་དང་དཀའ་ལས་མ་རྒྱག་ན་ནི་ད་འབྲས་བུ་དོན་ལས་མ་ཅེ། འབྲས་བུ་མེད་ཙང་འཇིག་རྟེན་འདིའི་ཐོག་ལ་འོལ་མ་ད། ཆེ་ཆུང་རེད་བཙལ་ནས་གཉིས་ནས་ཆ་ཚོ་གི་དོ་ཆེ་གི་འབྲས་བུ་ཚོ་ཅིག་དེ་ལམ་སང་ལམ་སང་དོན་གོ་ཆ་བས་ས་དོན་འགྲོ་ཅིག་ག་འོ་རེད་ཡ། ངོ་ཁེ་འགྲོ་ནས་འདྲ་མི་ལོ་ད་སལ་དེ་སྔ་ད་རྒྱུག་བཏང་བས་རེད་རྩིས་བཏང་བས་རེད་ཅི་བུ་སོ། ང་ཚེ་འགྲོ་ཆེ་གི་ང་ཤི་ལེ་མ། ད་2021་ལོ་འགོ་བཙུགས་ནས་དྲག་རྩིས་ནས་དེ་ཆེ་གི་ཤི་རེད་འདུག་ང་། ད་དེ་རིང་འགོ་བཙུགས་ནས་ད་མི་ལོ་4་མི་ལོ་5་གི་ནང་ཚོ་ལ་ཅི་བུ་སོ་ལོ་སར་གཏོང་ནས་ང་འཆམ་ལ་འགྲོ་མ་མྱོང་ཅི་བུ་སོ། ང་ཆི་གི་ལ་བ་ལང་ཤི་མེད། འགྲོ་འདུག་ས་ག་ཉིན་ཡ་ཆ་ང་གི་ད། དེ་ལོ་སར་གཏོང་མཛད་ཚར་ནས་དེ་ནི་སེམས་ལ་ཆེ་སྡུག་པོ་མ་འགྲོ་ད་འོ་ཡ་ཅི་བོ་དེ། ཧ་པུ་ལོང་ནི་ད་ཡེ་མ་གྲོང་རོང་ཉེ་རན་ཐུང་སམ་ད་མ་ཐོག་སོར་མ་ང་ཆེ་ཁོ། དེ་ལོ་སར་དེ་གཏོང་མཛད་ཚར་དེ་སེམས་ལ་ཆེ་སྡུག་པོ་མ་འགྲོ་འདུག་དུ་ལོ་སར་བའི་ཚོར་ད་ཉེ་རན་ཐུང་སམ་ཤ་པོ་དགའ་ས་འཛོམས་དགོས་རེད་ལེ། དེ་ཧ་པུ་ལོང་ཐོག་ཚར་རེད་དེ་སེམས་ལ་དེ་ཡིན་ནོ་འོང་འགྲོ་རྒྱུ་ད་ཕ་མ་ལ་དེ་ཡིས་སུ་ཆེ་ག་ང་ཉ། ཨ་ལ། དེ་ང་གི་འགྲོ་ནས་འདི་ཁོག་ཆུ་སུ་ཏའུ་དེ་ཅི་བུ་སུ་ང་རྒྱུག་གི་དེ་ཅི་སོང་གི་ལ་ཙའི་ཏུར་ཤི་ངས་ཕོ་བའི་ཡུག་ཛོལ་མེད་དེ་ཅི་གི། ངས་ལས་ཀ་ཆེ་རྩིས་སུ་ཐོང་དུ་ཟུ་དེ་རིང་ཁ་སང་ཛོ་དེ་ཐོང་ས་ཡུག་རེ་ཅི་གི་འགྲོ་འགྲོ་ཅི་ནི་རྒྱ་ཆ་དེ་ཐོང་རེ་དེ་འགྲོ། དེ་འགྲོ་བ་ལས་མ་ཆོག་ཏུ་ར་ཤེ། ང་ཏང་ར་བི་མོ་འོ་ལེ་རེ་ཆོག་ཟླ་རེ་རེ་གཉིས་རེ་ཡག་ལ་ཆོག་འགྲོ་འདུག་མོ་ཟླ་རེ་རེ་ཚོ་ཆོག་གྲོང་ཧ་གྲོང་ཧ་རེ་ནི་ཆོག་གྲོང་གྲོང་ཞོག་ནི་གྲོང་གོ་འགྲོ་བ་མ་ད་ནི་མ་ཏང་ར་བི་མོ་འོ་ལེ་དེ་འགྲོ་བ་ལས་མ་ཆོག་ག་བ་རེ། ཕ་ཡི་འདྲ་འདྲ་ཡིན་ཁྲིད་ནས་འདྲ་འདྲ་འོང་འགྲོ་རྒྱུ་འོ་ལེ་མ་ཤ་ཉེ་སོ་ཨོ། ལས་ཀ་ལས་བཟོ་རེ་ཆོག་དོ་ཡིན་འགྲོ་ན་ད་ངུ་ཧེ་བའི་རྗེས་ན་མི་ལྟ་མོ་འོ་ལེ་རེད། དགེ་ཧེ་བའི་རྗེས་ན་ལྟ་མོ་འོ་ལེ་རེད། ད་དགའ་རོགས་སྒྲིག་རྗེས་ན་ལྟ་མོ་འོ་ལེ་རེད་ཆོག་ཚོང་ལས་ཀྱི་ལས་ཀ་ལས་བཟོ་རེ་ཆོག་སྒོ་ཆ་བཟོ་གི་དོ། དགེ་ཧེ་ངུ་ཧེ་བས་དེ་མི་དེ་ཚེ་དེ་ན་ལྟད་མོ་ལྟ་ལེ་རེད། མི་སུ་གང་མཇུག་འབྲས་འོ་ལེ་མ་དུས་ལ། ཨོ་ཤ་ཉེ་སོ་དོ་ཡིན་ཚེ་དེ་ལས་འགྲོ་ལེ་མ་ཚོང་ལས་ཀྱི་ལས་ཀ་ལས་བཟོ་རེ་ཆོག་ག་འོ་རེད། དེ་འདྲ་འདྲ་རེད། ཤ་གི་མ་ཁི་ད་དེ་ནི་ད་ཙིས་ཤི་ཆེ་མ་ཐིན་དུ་གོ། ད་དུ་གོ་ཆེ་ཆེ་ལས་ཀ་མེད་ན་དཔེ་ཅི་རེ་ཡོད་མ་ཐིན་ང་ལ་ནི། ཨ་སི་ཤ་ཉེ་སོ་ཀེ་བའི་རྫོང་དེ་ནས་ཀོང་ཇོ་བ་དོ་ཁུར་བྱེད་ཀྱི་ད་དངོས་གནས་དྲང་ནས་ཕ་ག་དུ་ན་མ་རེད། དེ་ཁོང་འགྲོ་ནི་ང་རྒན་པད་མ་དབང་ཆེན་ཁོང་སི་ཚང་མ་གི་ཀོང་ཀྲུའུ་རེ་རྒྱལ་རོ་ཅིག་ཁ་དྲོ་རྒྱུ་ན། དེ་ནས་ཁོ་འོང་ང་ཚོ་དུ་པ་ལ། ད་ང་ཚོ་བལ་རྫོང་གི་ཧྥན་སི་ནང་ཁ་ཀོང་ཀྲུའུ་ཅིག་བཏབ་དེ་ཅིག་དང་ཀོང་ཀྲུའུ་ཞེ་སའི་ཁ་དང་ཅི་དེ་རེད་དེ་ལ་མ་རེད་དེ། དེ་ནས་འོང་ཅིག་མི་ཟེར་ཡ་དེ་འོ་ཟེར་གྱི་མིན་གི། དེ་ཅིག་རྒྱ་མི་རིགས་ཀྱི་ས་ཆ་ལ་ཅིག་འོང་ཚོང་ལས་འདྲ་ཅིག་བྱེད་ཨོ་བ་ལྟ། ཅིག་ཨོ་དོ་མི་དོ་ཅིག་ལྟ་དེ་སི་ཡོད། དེ་ནས་ངས་མདོ་དབུས་ཁམས་གསུམ་ལ་ད་ཕན་གྲོང་མོ་ཅིག་ལྟ་མ་དོ་ན་ལ་དེ་ནས་ཅི། རྐང་པ་ནི་ངས་མི་འཐེན་ཐག་ཆོད་ཡིན་བསམ་བསམ་འདྲ་ཅིག་བྱེད་ཀྱི་ཡོད། དེ་ནས་འོང་ཅི་རྗེས་སུ་རྗེས་སུ་ཅི་རེད་འོ་ཅི་ཤེས་མ་རེད་རེད་ནི་ལ། ལ་རེད། ཡིན་ནའི་ལ་དེ་ནས་ཕོ་སང་ལ་ཐང་ཆད་ཨ་འདྲ་ཨ་འདྲུ་ཞེས་རྗེས་ས་ཅིག་ཕྱི་ལ་འགྲོ་རྒྱུ་ན་སྡུག་མོ་རེད་བསམ་མ་རེད་བསམ་བསམ་འདྲ་ཅིག་འདུག་ང་རའི་སེམས་ནང་ལ། ངའི་སྤོ་ཨ་ན་ལ་ག་འདྲ་རེད་ཟེར་ན་ང་ཚོ་ལྷ་ས་གི་སྤུ་གུ་གཉིས་གི་ཨ་ན་ཐེན་ཅིན་གང་ཁུལ་ལ་མ། རེད་དུ་རེད་དུ། ད་ནི་ལྷ་ས་གི་སྤུ་གུ་གཉིས་རྒྱུགས་འདི་སྤུ་གུ་གཅིག་རྒྱུགས་འདི་ཟླ་གཉིས་ཟེར་རྒྱུ་ལ་དགའ་སྒྲིག་སྡུག་ཤིག་སོང་མ་ཐེ་ཟེར། ད་ནི་བོད་རིགས་ཤ་སྟག་འོན་གྱི་འགི་ལ་ཡིད་ཆེས་མི་བྱེད་ཅི་ཡི་རྩ་སོན་སེང་གི་ན་དེ་ནི་ཅི་ཨ་ན་ལ་ལུང་པ་མི་འགྲིག་ད་ནི་ཅི་ས་ལ་གྲུ་དེ་བྱེད་དེ་དཀའ་ངལ་ཟླ་གཉིས་ཟེར་རྒྱུ་ལ་སྤྲང་མི་ཐུག་དེ་ཟེར། དེ་ནི་ག་ལེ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 ་བྱེད་དེ་དེ་ན་ལ་ད་མི་འགྲིག་ངོ་ཤེས་སོང་རྒྱལ་རྒྱུ་རེད། ད་ཡང་མོ་རེད་དེ་ཟེར། ཨ་དེ་ནི་ཅི་ཚང་མ་དེ་འདྲ་རེད་ལ་ཚུལ། རེད་དུ། དེ་ནི་ང་གི་རེ་བ་ལ་ད་ང་གི་ཁ་སང་ཐད་གཏོང་བྱེད་དུས་དེ་ན་ང་ལ་གཞན་ངོ་ཡང་ཅི་བཤད་དེ་ཅི་ཡོད་ལ་མ་རེད་དེ། དེ་ཀོ་ཅི་ཉི་མ་ཉིན་གང་མོ་ཏྲ་ཅི་འཇོག་བཤད་གི་ན་བཤད་ཡ་མི་མེད་དེ་ལ་མེད་དེ་རེད། དེ་ངས་ཁོང་ན་ལ་ད་ཕོ་སང་མོ་སང་ན་རྒྱུག་ལ་ད་ཕ་ཡུལ་ལ་དེ་ན་ལ་འདྲ་མི་འདྲ་བཤད་མི་བདེ་མ་རྒྱུག་ཨི་འདི་ལོ་རིག་ཅི་བྱེད་ཀྱི་ན། སོང་ག་ལེ་ག་ལེ་བྱས་ན་ཕོ་སང་ཟེར་ངས། རེད་རེད་རེད། དེ་ནས་ཨ་འདི་འགྲོ་རྒྱུ་ལ་ཅི་ཧྲི་ཁྲང་གི་བཟུང་ཐུབ་ན་ད་བོད་རིགས་ཀྱི་འཇོག་གི་ཨ་འདི་འགྲོ་རྒྱུ། ཨ་འདི་བྱུང་འདི། ཐག་ཆག་ཅིག་ཟིན་པ་ཡིན་ན་ད་ང་གི་ཨ་ན་ལ་ཚོང་ཁང་ཅིག་བཟུང་ག་ཡོད་རེད། དེའི་ལོ་སུ་ལྟ་ལ་དེ་ནི་སུ་སུ་ཡོད་ན་མདོ་དབུས་ཁམས་གསུམ་སྤུ་གུ་སུ་སུ་ཡོད་ན་ཁྲིད་ལི་པི་བྱས་ག་ལེ་ག་ལེ་བྱས་ངོ་ཤེས་སྒྲིག་གཅིག་གི་གཅིག་རོགས་པ་བྱེད་རེས་བྱས་རྒྱུ་ཡིན་མ་གཞན་གྱི་མ་ཉན་ན་ཁ་ཕན་ཐོགས་ཆོག་རེད་ལ་སུ། རེད་དུ། ཁ་ཕན་ཐོགས་རེས་བྱེད་ཆོག་རེད། དེ་ནས་ཅི་ཧྲི་ཁྲང་དེ་ག་ལེ་ག་ལེ་བྱས་བཟུང་གྱི་ཉན་ན་ཡག་མོ་རེད་ཚང་གི་སོང་དེ་ངས། རེད་རེད། དེ་ནས་རྒྱ་འགྲོ་རྒྱུ་ན་ཨ་སུ་ང་རང་ཚོ་ད་ཨ་སུ་དཔེ་བཟོ་འདི་ནང་འགྲོ་རྒྱུ་ན་ད་གཅིག་གི་དེ་ན་བཟུང་ས་དེ་གཅིག་དེ་རྒྱུག་འགྲོ། དེ་ནས་གཅིག་སྐུལ་གཅིག་འགྲོ་གཅིག་སྐུལ་གཅིག་འགྲོ་དེ་འོང་ག་ལེ་བྱས་བཟུང་འགྲོ་དེ་ལ་སུ་ཧྲི་ཁྲང་ཁྲང་ར། ད་རེད་ད་རེད། ཨོ་དེ་ནི་ང་གི་ཟེར་ན་ད་བོད་རིགས་ནང་འདྲ་ཞིག་གཅིག་གི་གཅིག་ལ་ང་ཨ་ན་ཨ་སུ་ཐེན་ཅིན་གང་ལ་ཡོད་ར་དེ་ད་ང་ཚོ་བོད་མདོ་དབུས་ཁམས་གསུམ་གི་ལོ་ཆུང་ཨ་ནོ་རྒྱུག་ལ་ག་ལེ་ག་ལེ་ཞིག་བཟུང་གྱི་ན་ཡག་མོ་རེད་རེད་ཟེར་ཡིན་ངས་ཟེར་ན། རེད་རེད། དེ་འདྲ་འགྲོ་རྒྱུ་ད་སེམས་ནང་ལ་རེ་བ་འདྲ་དང་སེམས་ཤུགས་འདྲ་དང་དེ་འདྲ་འདྲ་བྱེད་ལ་ཨ་ནི་ཅི། ཨ་ནི་ཅི་ཨོ་ད་ཅི་སེ་བེ་རྫོང་ལ་བཤད་ཀྱི་ད། རེད་རེད། ད་གི་ལྷ་རེད་ངོ་མ་རེད། ཨོ་དེ་ནི་ཅི་ཤེས་སུ་ཅི་དོ་ཉི་མ་བ་ན་ལྷ་ས་ཁོངས་སུ་ཡག་མོ་ཡོད། ཨ་སུ། སྒར་སྒྲིག་སོང་ནོ་ཉིན་ད་60 70ས་ཡོད་རེད་མོ་ཏྲ། ད་ཅི་500 600ནི་ད་ཡིན་ན་ཁོངས་སུ་ནི་གོ་གོ་ཡོད་དེ་རེད། ཁ་སང་རུ་ཅི་ན་མང་པོ་སོང་རྒྱུ་དེ་ཅི་ཤེས་མ་ལེ་ལ། རེད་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 ཡ། དེ་ཁོ་སོང་ཟིན་ཏེ་ད་ད་རེས་ཁྱེད་ཀྱིས་གསུངས་པ་དེ་རེད། དང་པོ་ཅི་དཀའ་ལས་རྒྱག་གི་རེད། དཀའ་ལས་ག་ཚད་རྒྱག་ཐུབ་ན་ག་ལེ་ག་ལེ་འོང་ཁོ་རེའུ་རེད་མ་གཏོགས་ད་ཧོ་ཏི་ཁ་དང་ད་དཀའ་ལས་ཁག་པོ་རེད་རོགས་མ་ལེ་ལ། ཡ་ཆུ། ད་དེ་འདྲའི་འདྲ་ཞིག་བསྡད་ཡོད་བེ་རྫོང་། ཡ་ཆུ། དེ་ཚོང་ཁང་རང་ཡིན་ན་དཔེ་ཆ་བཞག་ན་མི་ཞིག་གོག་ཏུ། ཨོ་ལྷ་ས་ལ་འགྲོ་དགོས་ན་ལྷ་ས་ལ་འགྲོ་རྒྱུ་ཡིན་ན་ཅི་ཧོག་ཏུ་ད་ཁོ་ལ་ཏུ་རྒྱག་དགོས་དང་མཐར་ཏུ་རྒྱག་དགོས་ད་ཁོ། ཆུ་ལ་ཟངས་ད་མི་ད་རིག་རིག་ལེ་ཏུ། དེ་མི་སྲིད་ཁོ་ཁ་རོག་རོ་ཆེ་ཆེ་བཟོ་དགོས་ད་འོ་ད། ཨོ་ལྷ་ས་ལ་འགྲོ་དགོས་དེ་ལྷ་ས་ལ་འགྲོ་དགོས་དེ་ཚེ་འགྲོ་ལོག་ཤི་མ་རེད་དུས། ཚོང་རྒྱག་ཚོ་རེད་ཁོ་དང་པོ། ཁོ་ཚོང་རྒྱག་དགོས་རྒྱག་དགོས་ཚེ་ཉིན་གུང་ཉིན་ལ་འབུ་ང་ད་དེ་ཚོང་ཕོག་ཀྱང་མ་རེད་དེ་ཚོང་རྒྱག་ཚོ་རེད་ཕར་འགྲོ་ཁོ། རྒྱག་བའི་རྗེས་ལ་ཧ་གོ་རེད་འདུག་མི་འུ་ཚ་ནི་དེ་ནི་མི་ཚོ་འུ་ཚ་ནི་ཚོང་ཚོ་དེ་རྒྱག་རྒྱུ་འུ་ད་ལ་རེད་ཅི་བུ་སོ། མི་ལ་ཆ་དགོས་ད་ཕ་ཏུ་ར་ཤེས་ཁོ། ཟ་རྒྱུ་ཆ་ཟ་ད་གོན་རྒྱུ་ཆ་གོན་ད་ཨ། ཕ་ཏུ་ར་ཤེས་ཧ་མི་གོ་ནོ་ཅི་ཆ་བ་ལ་ཅི། དེ་ནི་ཆོ་དེ་མ་དེ་ལ་ཁོ་ཆོ་གི་ཞབས་ཞུ་བའི་སོ་མི་གཞན་དག་ཞབས་ཞུ་བའི་དེ་པ་ར་ར་པ་ང་ཞིག་རེད་ལ་ཅི། ཨོ་ཡ་འདི་མོ་ཟེར་ཡ་གྲོགས་པོ་རྣམ་པ་ཚོ་དེ། ང་དེ་རིང་ཁ་སང་ཨ་མདོ་ས་ཆ་ལ་འོ་ལ་རེད་ཧྲ་གི་ཧྲ་གི་རྫོགས་གི་འདུག་ཨ་རུ་རུ་བ་རྒྱབ་དུ་ལ། འདི་འདྲ་འདྲ་རེད་ཡ་སི་མི་རྫོགས་ནི། ད་ཚང་མ་གི་རྐང་འགྲོ་གི་རྒྱལ་རོགས་གྱིས། འདི་འདྲ་རེད་གྲོགས་པོ་ཚོ། དེ་རིང་ཁ་སང་ཆ་རྫོགས་གི་འདུག་ང་ཚོ་ཡིན་ན་ལས་ཀ་ཐོང་ཟེར་ན་དེ་ཚོ་སུ་རེད། མི་ཐོང་ཟེར་ན་དེ་ཚོ་སུ་རེད། ཞིང་པ་འབྲོག་པ་གཉིས་ད། སྤུ་གུ་རེད་རྫོགས་རྗེས་ནས་ཆོག་ལ་རེད། ང་ཚོ་འགྲོ་ན་ཁྱེད་མི་ངར་པོ་མི་འབྱུང་པོ་དེ་འདྲ་མ་རེད། ཁྱེད་ཀྱི་གཉིས་ཚིག་རྐྱང་རེད་ང་ཚོ། ཡོད་ན་ཡང་ད་ང་ཚོ་ཆ་རེད་ཟེར་ན་ད་རྩིས་སུ་སྔ་ལངས་ཉིན་ཚ་བའི་ད་རྒྱོ་བ་རྩིས་བ་ལ་རེད། དེ་ཞུ་ལས་ཀ་རྩིས་སུ་ཐོང་འགྲོ་ལ་རེད་གྲོགས་པོ་ཚོ། ཨོ་ཚེ་རིང་གི་གི་ད། ད་ཁྱེད་ཀྱི་ནང་ན་མ་འོངས་པ་ལ་ཁྱེད་ཡིན་ཚ་མེད་ཉིན་ད་མ་གི་ཚོང་ལས་ལས་ཀ་ལས་དགོས་རེད་འདྲ་དགོས་རེད་རྫོགས་ལ་མེད། ཡོད་ན་ཡང་ཁྱེད་ཚོ་དགོས་ད་ད་མི་རྫོགས་ཀྱི་དེ་མ་མཐའ་ན་ང་རང་ཉིད་ཀྱི་ཚོང་ན་ཁྱེད། ཨོ་དེ་རིང་ཁ་སང་མི་ཁ་ཤས་འགྲོ་འོང་ན་ཁོ་ཕ་མ་རེ་ན་དེ་ན་ཁོ་མི་ལ་སུ་ཡིན་འགྲོ་དགོས་ད་ལ་འདུག་ཨོ་ང་ཕ་མ་ན་ད་མི་རྒྱ་ཅིག་གཉིས་མི་ད་ངའི་བུ་ན་ད། བུ་མོ་ན་ད་རྒྱ་ཅིག་གཉིས་མི་ད་ང་ན་ད་རྒྱ་ཅིག་གཉིས་མི་ད་རྫོང་ན་ས་ནོ་མི་ད་ལེ། དེའི་ས་ས་མི་གོ་ལེ་ས་ཅི་བོ་སོ། ག་སི་རྗེས་མ་ང་ཁྱིམ་ཚང་རེ་ན་འོང་ན་ང་ལ་སྒོར་མོ་ན་ལྷོ་རྒྱུ་བསམ་ནི་འོ་གོ་རེ་ལྷ་ངའི་བ་ལང་ཅི་མེད། དེ་ངའི་དྲིན་འོ་རོ་དོ་ཅིའི་ཆ་ཙག་མི་འགྲོ་ལེ་འཛོ་ལེ་ཁོ་ང་ཚེ་ན་འོང་ཧ་ནི་མ་ཚོ་ན་རྒྱུ་འོ་ལེ་ཤི་རེ་དུ་ཨ། ཙིས་ལོ་ཁོག་ནང་ན་སྒོར་མོ་ཡོད་ས་ཉ་ར་བའི་རྗེས་ནས་མི་འཇོག་རེད་འདུག་ཨོ་ཡ་དེའི་ནོ་རེད་ཤ་ཉེ་དགའ་དགའ་སོ་བམ་ཇོ་འཛོ་རྒྱུ་དེ་འོ་དགོས་ལ་རོ་བམ་ཇོ་ཟེར་བ་དེ་འོ་དགོས་ལ་བདེ་སྐྱིད་ཟེར་བ་དེ་ཁོ་དཀའ་ངལ་རྒྱག་རྗེས་ནས་བདེ་སྐྱིད་ཟེར་བ་དེ་འོ་ལ་རིམ་སི་ཉན་འདུག་རིམ་མ་ལ་བདེ་སྐྱིད་འཛོ་རྒྱུ་དེ་སྤྱིར་བཏང་འོ་འཛོ་ན་དཀའ་མོ་རེད་ད། དངོས་གནས་ཡིན། ཧེ་འདྲ་དེ་ནས་དཔེ་ཆ་བཞག་ན་ཁོ་འཛམ་བུ་གླིང་གི་ཁ་བོ་མི་དེ་རེད་ཁོ་དཔེ་ཆ་བཞག་ན་ཡིན་འདྲ། ཞྭ་མ་གདན་གི་ནང་ཚུགས་ལ་ཞྭ་མ་ལྔ་རེ་ས་ལ་ལས་ཀ་ལས་འདུག་རུ་བསྡད་ཞྭ་མ་གཉིས་ནི་མི་སོ་རྒྱག་ཨ་མི་རེད། ཁོ་ཞོགས་པ་ཆུ་ཚོད་9་དང་ཆུ་ཚོད་9་པ་ས་ནས་ལས་ཀ་ལས། དྲོ་ཞོགས་ཆུ་ཚོད་12་མ་རེད་གི་ན་ཆུ་ཚོད་12་ནས་དང་པོ་གཉིས་པ་ལ་མི་སོ་རྒྱག་ཨང་། གཉིས་པ་གསུམ་པ་ནས་འགོ་ཚུགས་ནའང་ལས་ཀ་ལས་འགྲོ་རེད་ལས་བལྟས་པས། དེ་སེམས་འགྲོ་འོང་འདུག་ལེ་རེད་སྐྱིད་པོ་སོ། མ་མ་རྫོང་ལ་ཁྱེད་ཀྱིས་ཉི་མ་རྒྱ་ལ་འདྲི་མ་གནང་ཡང་སོ་ལས་ཀ་ལས་སྒོ་རྩར་འགྲོ། ལོ་ཙཱ་གི་ནང་ཚོགས་ལ་ཟླ་ལྔ་རེ་ཟེར་ལ་ལས་ཀ་ལས་རྩ་བ་སྒྲུབ་ཀྱི་ཡིན་ན་ཡག་པོ་འོ་ལེ་རེད་ད་ཁྱེད་ཀྱིས། ད་ད་ཤི་ཤི་ཆེབ་དེ་དེ་ནས་ད་གི་ད་ངའི་རླངས་འཁོར་དེ་ལ་ཙག་ལྟ་གི་རྫོགས་ད་ཁོ་གིས་ལོ་པེ་ཞིག་ལྟ་གི་སོ་པ་པེ་ཞིག་ལྟ་གི་སོ་ཆི་པེ་ཞིག་ལྟ་གི་ཤ་ནས་སོ་ཙག་རྫུ་ཤུ་ར། དེ་ནས།